ད་བཀའ་ཤག་སྐབས་16པ་རྩིས་ལེན་པ་ནས་བྱས་བྱས་ལོ་གསུམ་ལྷག་ཞིག་འགྲོ་གི་ཡོད་རེད། ཨ་ནི་ཐོག་མའི་ལོ་དང་པོ་གཉིས་པ་དེ་ལ་ཡང་སྐབས་དེ་དུས་ཀྱི་རྒྱུན་ལས་ད་ཕལ་ཆེར་རྣམ་པ་ཚོ་རང་འཇགས་ཆགས་བསྡད་ཡོད་ཀྱི་རེད། ང་སླེབས་པ་དང་ཁྱེད་རང་ཚོ་སླེབས་ཡ་དུས་ཚོད་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་པ། ང་སྲིད་སྐྱོང་འགན་ཡང་འཁྱེར་བའི་གི་དུས་ཚོད་དང་ཁྱེད་རང་ཚོ་ད་ལྟ་དེ་Tibetan Refugee Traders Association བོད་མིའི་ཚོང་པའི་གི་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དེ་ག་དེ་རྡ་རམ་ས་ལ་ཡང་ཕེབས་བྱས། ཨ་ནི་མར་ཚོགས་འདུ་དེ་ལ་ཡོང་རོགས་བྱེད་ཟེར་ནས་གསུང་གི་འདུག་དེ་ཡིན་ནའི་ད་སྐབས་དེ་དུས་ང་ཚོ་བཅར་ཐུབ་ཡོད་མ་རེད། ཨ་ནི་ཁ་སང་ཉེ་ཆར་བྱང་ཨ་མི་རི་ཀ་ཕྱིན་བྱས་ཚུར་ལྡི་ལི་ལ་འབྱོར། ཨ་ནི་ཁ་སང་ཡང་ལྡི་ལི་ནས་བྱས་ནས་ཐོན་བྱས་མདང་དགོང་དེ་འབྱོར་བ་རེད། ཨ་ནི་ད་རིང་ཁྱེད་རང་ཚོའི་ཚོགས་ཆེན་ཐེངས་དྲུག་པའི་དེའི་ཐོག་ལ་ཡང་ཨ་ནི་བཅར་ཡག་གི་གོ་སྐབས་བྱུང་བ་དང་། ཨ་ནི་རྣམ་པ་ཚང་མ་ལ་མཇལ་ཡག་གི་གོ་སྐབས་བྱུང་བ་དེ་ལ་ཡང་བཀའ་ཤག་སྐབས་16གི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། और आप सब लालाओं को प्रणाम, बहुत बहुत शुक्रिया, धन्यवाद कहना चाहता हूँ। इसलिए कि हमारे समुदाय ने जितनी भी तरक्की की है, पार्टली आपकी वजह से है और पार्टली हमारे लोगों की ये खर्च रहता है, हिंदी के अंदर है, कल क्या वजह, हाँ, मेहनत की वजह से हुआ है। तो आप हैं तो हमारे लोग हैं, ये लोग भी तरक्की करते रहेंगे और हमारे लोग हैं तो आप भी हैं, आपने भी तरक्की की है पिछले 30-40 साल में। आपके उपस्थिति में हमको हिंदी में बोलना चाहिए पूरा भाषण, मगर हमारा हिंदी इतना ठीक नहीं है। और ये भी उचित समझता हूँ कि मैं अपने लोगों को अपने भाषा में बात करूँ, क्योंकि तिब्बत में हमारे भाषा को नष्ट किया जा रहा है। स्कूलों में तिब्बती पढ़ाने के लिए अभी एक हफ्ता में एक क्लास हो गया, बाकी सब चीनी में पढ़ाई कर रहा है चीन का सरकार। तो हमारे जो आइडेंटिटी है, जो भाषा में, और वो जो भाषा है वो भारत से आया है। कभी कभी लोग सोचते हैं कि हमारे देश अभी चीन ने कब्जा किया हुआ है, तो तिब्बती लोग क्या भाषा बोलते होंगे? जो भाषा बोलते हैं वो चीनी की भाषा से संबंधित है कि नहीं? बिल्कुल नहीं है। वो 7वीं सेंचुरी में तिब्बती भाषा भारत से आया, ब्राह्मी और गुप्ता स्क्रिप्ट से। और ये भी कहा जाता है कि हमारे संबंध जो है भारत और तिब्बत के बीच में, वो 2300 से पहले, जब भारत, तिब्बत का पहले किंग जो था, ये कहा जाता है कि वो भारत से आए। तो हमारे संबंध इतने पुराने हैं। धार्मिक का संबंध है, सांस्कृतिक का संबंध है। और 8वीं सेंचुरी से 13 सेंचुरी तक हमने जितने भी भगवान बुद्ध का जो शिक्षा है, सब संस्कृत में हो या पाली में हो, सब तिब्बती में ट्रांसलिटरेशन किया हो। तो अभी भी हम दुनिया भर में ये बोलते रहे कि हम अपने आप को फॉर्चुनेट माने जाते हैं कि हमने भारत के विजडम का एक अंक जो है, वो हमने तिब्बत में in its pristine purity हम लोगों ने प्रिजर्व करके रखा। तो इसका मतलब ये हुआ कि तिब्बती लोग जो भी हैं, वो भारत के वजह से हैं, भारत के वजह से हैं। और आज हम जब अपने इतिहास में सबसे दुखी कड़ी में जब जा रहे हैं, तो हमारे गुरु जो भारतवर्ष को हम माने जाते हैं, वो गुरु हमारे सहायता में आए। और हम लोग चेला लोग भी जितने भी हो सके आपस सहायता करते रहें, तो एक दूसरे को सहायता करते करते अभी तक हम लोग शरणार्थी हो के 65 साल हो गया और इसमें से 30-40 साल तो आपके साथ गुजरे हैं हमारे बहुत सारे लोग। और आपके वजह से भारतवर्ष में आजकल कहा जाता है कि 234 जगह में तिब्बती लोग बिजनेस करते हैं और आपके सामान बेचते हैं। तो इसके वजह से हमारे पूरे समुदाय में, कम्युनिटी में जितने भी उपलब्धि हुए हैं, एक अंक तो इसी के वजह से है। तो इसलिए यहाँ आप लोग लुधियाना में जो है लाला जी हैं और हमें पता चला है कि आप लोग दो पक्षों में हैं। थोड़ा अनबन होता होगा, थोड़ा कंपटीशन भी होता होगा, मगर यहाँ आप लोग एक ग्रुप पहले आए और दूसरा ग्रुप बाद में आए, फिर भी एक दूसरे से हाथ मिला रहे थे, वो देख के बहुत खुश हुआ, बहुत प्रसन्न हुआ। और इस प्रोग्राम के लिए अशरफ जी के साथ दिल्ली से काफ़ी लाला आए हुए हैं, आज सुबह ही पहुंचा। तो आप सबको पूरी तिब्बती समुदाय के तरफ से बहुत बहुत शुक्रिया, बहुत बहुत धन्यवाद। और भी हमको जीना है, जब तक हम तिब्बत वापस ना जाएं, तब तक हम लोगों को साथ में काम करना है। तो आपके कुछ सुझाव था और हम लोगों को भी ये आइडेंटिफाई करना है कि क्या क्या इश्यूज़ हैं जो लाला और Tibetan refugees traders association के बीच में और Tibetan sweater sellers association जितने भी लोकल में हैं, उनको भी जितने भी दिक्कतें आते हैं, तो उनको कैसे सुलझाया जाए और हमारी तरफ से क्या कर सकते हैं, हम पूरी कोशिश करेंगे। और आपकी तरफ से जितने भी करना है, जो भी करना होगा, वो आप करें, तो हम सब साथ में पहले जैसे चल पाएंगे। और नवीन सूद ने तो हमको इतने ऊपर पहुंचा दिया, मुझे खुद पता नहीं चला कि हम कहाँ पहुंच गए। अब हमारा काम है, डेमोक्रेसी है, लोग इलेक्ट करते हैं और हम कुर्सी पे बैठते हैं और हम लोग संघर्ष करने वाले हैं। हम लोग वैसे जो इंडिपेंडेंट नेशन के पॉलिटिशियंस जैसे नहीं होता है, नहीं हो भी नहीं सकता है। तो हम लोगों को लोगों का सर्विस करना है और चीन के साथ वार्तालाप होने के लिए प्रयास करना है। और जब तक वहाँ से सुलझा नहीं होगा, तब तक हमको अंतर्राष्ट्रीय देशों में जाना है, उनको बताना है तिब्बत में क्या हो रहा है, चीन में क्या हो रहा है और आगे कैसे जाना है। और परम पूज्य दलाई लामा जी के मार्गदर्शन के वजह से और उनके फ्यूचरिस्टिक थिंकिंग, बहुत दूर के सोचते हैं परम पूज्य जी, तो उनके ब्लेसिंग के वजह से हमने आज भी जो कुछ भी पाया है, जो कुछ भी उपलब्धि हुए हैं, उनके ब्लेसिंग के वजह से हुआ है। तो हम तो एक बहुत मामूली इंसान है, हमने तो बिजनेस करना भी ठीक से नहीं सीखा। स्वेटर तो कभी भेजा नहीं, मगर जिन जिन को थोड़ा प्रॉब्लम है, उसको थोड़ा देखने के लिए गया था तमिलनाडु में। और लोगों से सुनता आया हूँ ये बिजनेस कैसे किया जाता है, कहाँ कहाँ किया जाता है, कितने परसेंटेज मिलता है। फिर आजकल लालाओं को ठीक से लोन रीपेमेंट होता है कि नहीं। आज सुबह देख रहा था, प्रोग्राम 9 बजे का है, लाला साहब 10 बजे आ गया, 11 बजे आ गया। मैंने सोचा पैसा लेने में भी थोड़ा देर आता होगा, पैसा वापसी करने में। तो हम तो प्रोफेसर समदोंग रिनपोछे का शागिर्द। हाँ। शागिर्द। शागिर्द। हाँ, तो उनका स्टूडेंट है, चेला है। तो हमें जब मीटिंग होता है, प्रोफेसर समदोंग रिनपोछे कहा करते थे, मीटिंग है तो 5 मिनट पहले जाओ, खाना है तो 5 मिनट बाद में। तो मीटिंग में हर बार सही समय पहुंचने का प्रयास करता हूं, लोग पहुंचे या ना पहुंचे। आज सुबह भी थोड़ा जल्दी हो गया था, फिर एक तिब्बती रेस्टोरेंट में गया, वहाँ 15 मिनट थोड़ा जूस पिया और फिर यहाँ 9 बजे पहुँच गया। तो हम सबको सीखना है, सबको वक्त बहुत कीमती है। तो सब एक बार इकट्ठे होए, प्रोग्राम चालू करें, ख़त्म हो जाए, फिर सब साथ में चलें तो अच्छा रहता है। तो अभी प्रोग्राम में लिखा है हमको 1 मिनट या 1.5 घंटा बात करने के लिए, अभी बचा है 1 घंटा, तो थोड़ा कम हो गया, फिर भी कोई बात नहीं। तो मेरा सिर्फ ये मानना है कि अगर इश्यूज हैं तो आप टीआरटीए के साथ बैठ के बात करें। फाइनेंस डिपार्टमेंट से सेक्रेटरी साहब आए हुए हैं हमारे यहाँ से, और इनका अगर शामिल होना है तो वो भी हो सकते हैं। और जो भी इश्यूज हैं इनको सब साथ में जुड़ के, एकजुट होके हम लोग फिर उसको सुलझाएं। तो वो बात करने के लिए धर्मशाला भी मिल सकते हैं, हम लोग नीचे भी आ सकते हैं, जो भी सुविधा हो। और परम पूज्य जी अभी यूएस में हैं, तो शायद इस महीना के अंत में वापस आ जाएंगे भारत। तो उसके बाद आजकल his holiness तो अभी 89 years of as हो गया, तो इनका राइट नी का सर्जरी हुआ और अभी ठीक से इम्प्रूवमेंट हो रहा है, मगर 2-3 साल से दोनों तरफ से सपोर्ट करके चल रहा था। तो मसल बिल्डअप करना है, फिजिकल थेरेपी चल रहा है एक दिन में दो बार, और थोड़ा समय लग सकता है his holiness को चलने के लिए। तो तब तक और जब तक हम लोग धर्मशाला मिलें और परम पूज्य जी भी धर्मशाला में हो, तब भाषण और वो सब तो बहुत कठिन है, मगर ज़रूर मार्गदर्शन हो जाएगा, उतना हम कह सकते हैं। Thank you. अब मेरा हिंदी ख़त्म हो गया, बस इससे ज़्यादा हम बोल नहीं सकते हैं। ཡ། ཐུགས་རྗེ་ཆེ། ད་ང་ཚོ་དེ་གང་ལྟར་བཙན་བྱོལ་ལ་སླེབས་པ་ནས་བྱས་བྱས། བོད་མི་ཚོ་དཀའ་སྡུག་མང་པོ་ཞེ་པོ་ཅིག་མྱངས་ཡོད་རེད། སྐབས་དེ་དུས་ང་ཚོ་སློབ་སྦྱོང་ཡོད་མ་རེད། ང་ཚོ་ལ་ཡ་ལག་ཤེས་གཞན་པ་དེ་འདྲའི་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཚང་མ་ད་དཀའ་ལས་རྒྱག་ཡ་རང་ཅིག་མ་གཏོགས་ཅིག་གི་ཡོད་མ་རེད། དེ་ཡིན་དུས་མི་རབས་རྒན་པ་ཚོས་ཀྱི་ད་སྐུ་ལས་མང་པོ་ཞིག་བསྐྱོན་བྱས། ད་ལྟ་ལུ་དྷི་ཡ་ན་ཆ་བཞག་གི་ཡིན་པ་ཡིན་ན་ཐོག་མ་ཚོང་རྒྱག་པའི་སྐབས་ལ་ད་ལྟ་ངས་གོ་ཡ་བྱས་པ་ཡིན་ན། ཨ་ནི་ང་ཚོ་ཁང་པའི་ཐོག་ཁ་ལ་ཡ་གུར་སྤུབས་ནས་བསྡད་དགོས་ཡ། ཉི་མ་ཚ་པོ་དེ་འདྲའི་ནང་ལོགས་ལ། དེ་སྐབས་དེ་དུས་ཙམ་པ་ད་ཁྲོམ་སྟོན་ཡ་གི་ཅ་ལག་ཉོ་དགོས་ཀྱི་ཡོད་རེད་པ། དེ་དུས་ཙམ་པ་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ཡོང་དགོས་ཡ་དང་། ད་དེང་སང་ད་ཨེ་སི་མེད་ན་བསྡད་རོགས་བྱེད་ཀྱི་ཡོད་མ་རེད་པ། ཁང་པའི་ནང་ལོགས་ལ། དེ་འདྲའི་གི་གནས་སྟངས་ཤིག་གི་བར་ལ་ཡ་ད་ང་ཚོ་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ཉག་ཕྲ་བའི་སྐབས་དེ། ཨ་ནི་སྤྱི་ཚོགས་ཏོག་ཙམ་ལྷ་ཏག་ཏག་བཟོ་ཡ་དེ། དགུན་དུས་ཀྱི་སིལ་ཚོང་རྒྱག་ཡ་དེ་ནས་ང་ཚོ་བྱུང་བ་རེད། ང་འདྲ་བོ་ཕྱིན་པ་ཡིན་ན་ངའི་ནང་མི་ནང་ཚོང་རྒྱག་མཁན་ཡོད་མ་རེད། ཡིན་པ་ཡིན་ནའི་ང་སྦེལ་ཀོབ་སྐྱེས་ནས་འཚར་ལོངས་བྱས་པའི་སྐབས་དེ་བ། ཨ་ནི་དགུན་ཚོང་རྒྱག་མཁན་མང་པོ་ཅིག་ང་ཚོ་ངོ་ཤེས་ཀྱི་ཡོད། ཨ་ནི་ཚོང་ཡག་པོ་བྱུང་པའི་སྐབས་དང་ཚོང་ཡག་པོ་མ་བྱུང་པའི་གནས་སྟངས་དེ་ལམ་སང་ཤེས་ཡོང་གི་འདུག་གཞིས་ཆགས་ལ་བསྡད་དུས་ཙམ་པ། ཨ་ནི་ལོ་གསར་སྐབས་མཚམས་དུ་བ་ཚོང་ཨོ་བྱུང་ཡོད་ན་སྣུམ་ཀྲེང་པོ་དང་མེ་མདའ་འབོག་རས་དང་དེ་ཚོ་མོ་ཊ་སྒང་ལ་ཡ་ཁྱོག་ཚད་ཅིག་བླུགས་བྱས་འཁྱེར་ཡོང་ཡ་བྱས། ཚོང་ཞེ་དྲག་མེད་དུས་ཨ་ནི་ཞེ་དྲག་འཁྱེར་ཡོང་ཡ་མེད་སྐྱོ་སོ་རེ་བྱས། འོ་འདུག་བྱས་བྱས་ད་གང་ལྟར་ལོ་བཅུ་ཕྲག་མང་པོ་ཅིག་རིང་ག་ལ་ཡ་ང་ཚོས་བོད་པ་ཚོས་སྡུག་དཀའ་ལས་བརྒྱབ་ནས། རེད་བ། ཨ་ནི་ལོ་གཅིག་ནང་ལོགས་ལ་ཡང་ཟླ་བ་བཞི་ལྔ་ཞིག་ཁ་ཤས་ཟས་བཅུད་ཡག་པོ་མ་བསྟེན་པ་བྱས། གཉིད་ཚོད་ཡག་པོ་མ་རག་པ་བྱས་བྱས། ཨ་ནི་ནད་ཕོག་པ་དང་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་མི་རབས་རྒན་པ་ཚོ་གིས་ད་སྐུ་ལས་བསྐྱོན་པ་ལ་བརྟེན་ནས་ད་ང་ཚོ་མི་རབས་འདི་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་ང་ཚོས་མི་རབས་རྒན་པ་ཚོའི་གི་བཀའ་དྲིན་དེ་ག་དུས་ཡིན་ནའི་བརྗེད་རྒྱུ་མི་འདུག་བསམ་བྱས། ང་འདྲ་བོ་ཕྱིན་པ་ཡིན་ནའི་གཞིས་ཆགས་ཁག་ལ་ཕྱིན་པའི་དུས་ལ་རེད། རྒན་གསོ་ཁང་དེ་ཚོ་ལ་ཡང་ཆེད་མངགས་བཅར་གྱི་ཡོད། གྲོང་སྡེ་རེ་རེ་རེ་ནང་ལ་ཡང་བཅར་བྱས་རྒན་རྒོན་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཁོང་ཚོ་ཤེས་ཡོན་ཡོད་མ་རེད། ཡིན་ནའི་ལྷག་བསམ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་དེ་གཡོ་བ་མེད་པ་ཞིག་ཡོད་རེད། དེ་འདྲའི་གི་གཡོ་བ་མེད་པའི་དད་པ་དམ་ཚིག་གི་འོག་ནས་ལས་ཀ་བྱས་བཞག་པ་དེ་ཡང་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ལས་ཀ་བྱས་བྱས་ད་ད་ལྟ་བར་དུ་ ང་ཚོ་སྤྱི་ཚོགས་ཏོག་ཙམ་ཧྲ་ཏག་ཏག་དང་ཨ་ནི་ཚགས་ཚུད་པོ་ཡོང་ཡ་དེ་གཙོ་བོ་རྒྱུ་ནོར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་དེའི་འོག་ལ་ཡང་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་ནས་ཡོང་གི་ཡོད་རེད། སྔོན་མ་མི་རབས་རྒན་པ་ཚོ་ཡིན་པ་ཡིན་ན་སྐྱིད་པོ་བཏང་ཟེར་དུས་ཙམ་པ་ལ་ཡང་ཁང་པ་གྲང་གློག་ཡོད་མེད་ལྟ་གི་ཡོད་མ་རེད། མེ་སོར་གྱི་དེ་བ་ལ་ཆ་བཞག་གི་ཡིན་ན་ད་ངས་ཞེ་པོ་ཞེ་པོ་ཤེས་ཀྱི་མ་རེད། དེ་ཡིན་ནའི་མེ་སོར་ལ་ཆ་བཞག་གི་ཡིན་ནའི་ར་མ་ནི་ཡ་ཧོ་ཊེལ་ཟེར་ཡ་དེ་འདྲ་ཆུང་ཆུང་དེ་འདྲའི་ནང་ལ་བསྡད་བྱས་ཚ་བ་ག་ཚོད་ཡོད་ནའི་རྔུལ་ནག་ག་ཚོད་ཐོན་པ་ཡིན་ནའི་ཐོན། ཡིན་ནའི་ཁ་ལག་ཞིམ་པོ་ཅིག་ཟ་ཡ་རག་ན་སྐྱིད་པོ་བཏང་ཡིན་བསམ་བསམ་འདྲ་བོ་ཅིག་སྒང་ནས། ད་འདུག་འདུག་བྱས་ནས་ཨ་ནི་ང་ཚོ་མི་རབས་གསར་པ་འདི་ཚོ་གསོ་གི་གསོ་གི་བྱས་ནས་འཚོ་གི་འཚོ་གི་བྱས་ནས་ཡོང་བ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་མི་རབས་རྒན་པ་ཚོ་ལ་ཡ་ག་དུས་ནས་བཀའ་དྲིན་རྗེས་དྲན་ཅིག་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོས་གསོལ་རས་ཚོང་རྒྱག་མཁན་ཚོས་ཀྱི་ད་ལྟའི་གནས་བབ་ལ་ཆ་བཞག་གི་ཡིན་པ་ཡིན་ན། ད་གིན་ལས་བསྡོམས་ནང་གསུངས་པ་ནང་བཞིན་བྱས་ནས་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡང་གྲོང་ཁྱེར་རྒྱལ་ས་ཡིན་ནའི་ལྡི་ལི་རྒྱལ་ས་ནས་བྱས་ནས་གྲོང་ཁྱེར་ཆེ་ཁག་རེད། གྲོང་རྡལ་དེ་ཚོ་ནང་རེད། གྲོང་གསེབ་དེ་ཚོ་ནང་ལ་ཡང་ད་ས་ཆ་338། ས་ཆ་338ནང་ལོགས་ལ་ཡང་བོད་པ་ཚོ་ཚོང་རྒྱག་གི་ཡོད་རེད། ལ། 238། 238ནང་ལོགས་ལ་ཡང་ཚོང་རྒྱག་གི་ཡོད་པ་དང་། ད་ལྟ་ཚོགས་མི་འདི་སྟོང་ཕྲག་30 ལ། 3654། ད་ད་ལྟ་དྲུང་ཆེ་གི་ལས་བསྡོམས་ལོ་དེ་53སོང་། ད་གཅིག་དེ་ག་པར་བརླག་ཡིན་ན་ཧ་གོ་མ་སོང་། ད་ལྟ་གཅིག་བརླག་ཤག་འདུག་བྱས་ནས་ད་ས་ཆ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡང་ཨ་ནི་ཁྱིམ་ཚང་མང་པོ་ཞེ་པོ་ཅིག་གི་འཚོ་བ་ལ་ཡང་ཕན་ཐོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ངས་ད་ལྟ་ད་ག་སུ་རོབ་རྩིས་དེ་བརྒྱབ་པ་ཡིན་ན། ཁྱིམ་ཚང་3654འདི་ལྡབ་འགྱུར་བྱས་པ་ཡིན་ན་7200ལྷག་ཅིག་ཆགས་ཀྱི་འདུག་བ། ཨ་ནི་ཁྲོམ་ས་གཉིས་གཉིས་ཡོད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་14000ཞིག་ཆགས་བསྡད་ཀྱི་ཡོད་དུས། འབུམ་གཅིག་དང་ཕྱེད་ཀ་ཞིག་གི་ཁེ་བཟང་བཟོ་གི་ཡོད་པའི་དབང་དུ་བཏང་པ་ཡིན་ན། དོ་པོ་རེ་རེ་ལ་ག་ཚོད། ཁྲོམ་ས་རེ་རེ་རེ་ནས་དོ་པོ་གསུམ་བཞི་ཞིག་བཙོང་གི་ཡོད་པ་ཡིན་ན། དེ་འདྲ་བྱས་པ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་ཌོ་ལར་ས་ཡ་ལོ་རེ་རེ་ནང་ལོགས་ནས་12ནས་15བར་ཅིག་ཁྱེད་རང་ཚོ་ཁེ་བཟང་བཟོ་ཐུབ་ཀྱི་འདུག་བསམ་བསམ་བྱེད་དང་། དེའི་དངུལ་འདི་གའི་ཚང་མ་དེ་གཞིས་ཆགས་ལ་མར་ཡོང་བྱས་གཞིས་ཆགས་འདི་ཚོ་འཚོ་གནས་ཐུབ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ་འདི་ང་ཚོ་ངོས་འཛིན་བྱེད་ཆོག་གི་རེད། འདི་ཁྱེད་རང་ཚོས་ཀྱི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་གི་ལམ་བུ་ཅིག་ཁྱེད་རང་ཚོས་བཏོད་གནང་ཡོད་རེད། འདི་ལ་ཡ་ལེགས་གསོལ་བསྔགས་བརྗོད་ཞིག་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས། བོད་པའི་གི་གསོལ་རས་ཚོང་པ་ས་ཁུལ་མང་པོ་འདི་གའི་འདི་ལ་ཡོད་པ་རྒྱུ་མཚན་ལ་བརྟེན་ནས། ད་ཁྱེད་རང་ཚོའི་གི་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོ་འགྲེལ་བཤད་ག་ཚོད་རྒྱབ་ཐུབ་ཀྱི་ཡོད་མེད་ད་མི་ཤེས། ཡིན་པ་ཡིན་ནའི་Tibetan Market ཟེར་ཡ་ཅིག་བོད་པའི་གི་ཁྲོམ་ས་ཁྲོམ་ར་ཟེར་ཡ་ཅིག་དེ་འདྲ་ཅིག་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལ་གོ་ཡ་ཡོད་བསྡད་པ་དང་ཀྱང་རྒྱ་གར་ཚོ་ཐོས་ཡ་ཡོད་བསྡད་པ་ཅིག་དེ་ཐོས་པའི་བརྒྱུད་ནས། ཨ་ནི་བོད་པ་བཙན་བྱོལ་བ་ཟེར་ཡ་དེ་ཚོ་རྒྱ་གར་ནང་ལ་ཡ་གནས་བསྡད་ཡོད་པ་དང་། དེ་ཚོའི་གི་གནས་སྟངས་རྒྱུས་ལོན་བྱེད་ཡ་ལ་ཡ་ཏན་ཏན་ཅིག་ཐུགས་ཕན་གསོས་བསྡད་ཡོད་པ་དེ་ཡང་ཨ་ནི་ང་ཚོས་ངོས་འཛིན་ཞུ་དགོས་ཀྱི་རེད། ཁྱེད་རང་ཚོ་ལ་ཡ་ཁྱེད་རང་ཚོས་དཀའ་ལས་བརྒྱབ་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་གི་དེ་དོན་ཚན་གཉིས་པ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ད་ལྟ་ཚོགས་པའི་ནང་ལ་མེད་པའི་གི་ཡང་ཁྱིམ་ཚང་བརྒྱ་སྐོར་ཅིག་ཟེར་ན་རེད། ས་ཆ་བརྒྱ་སྐོར་ཅིག་དེ་འདྲ་གསུང་གི་ཡོད་ས་རེད། ད་དེ་གྲངས་ཀ་ངེས་ཅན་ཞིག་གང་མི་འདུག་དེ་འདྲ་ཡོད་པའི་དབང་བཏང་པ་ཡིན་ན། དེའི་ཡོང་འབབ་དེ་གས་འདི་སྒང་བསྡོམས་པ་ཡིན་ན། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དགུན་ཁའི་གི་སིལ་ཚོང་རྒྱག་ཡ་དེ་གིས་ཨ་ནི་ག་ཚོད་ཞིག་གི་ཕན་ཐོགས་ཡོང་གི་ཡོད་མེད་དེ་ད་ངས་ཞུ་མ་དགོས་རེད། གྲངས་ཀ་རང་གི་ཐོག་ནས་བསྟན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། འདི་གཅིག་ཞུ་ཡ་གི་འདོད་པ་དང་། ཨ་ནི་ད་གིན་དེ་ནས་ལས་བསྡོམས་སྙན་སྒྲོན་ཞུ་བའི་སྐབས་ལ་རེད། ཚོགས་གཙོས་ཀྱིས་དེ་སྔོན་ལ་གསུངས་པའི་སྐབས་ལ། དེ་སྔ་གསོལ་རས་ཚོང་པ་དཀའ་ངལ་ཆེ་ཡ་ཡོད་པའི་སྐབས་ལ། ད་ཁེ་བཟང་ཅིག་བྱས་ན་སྐབས་དེ་དུས་ཏོག་ཙམ་ཆེ་ཡ་ཡོད། གཞན་པ་ལ་ང་ཚོ་མགོ་ཏོག་ཙམ་མང་ང་རྡུང་གི་ཡོད་འགྲོ། ཡིན་ནའི་སྐབས་དེ་དུས་གསོལ་རས་ཚོང་པ་ཁོ་རང་ཚོ་ངོས་ནས་ཚོང་པ་སོ་སོ་སོས་ཀྱིས་དང་དུ་བླངས་བྱས་ཚོང་འབུལ་ཞལ་འདེབས་ཟེར་ཡ་ཅིག་ཕུལ་ནས་བཞུགས་པ་རེད། འདི་བོད་མི་སྒྲིག་འཛུགས་ཀྱིས་ཁྱེད་རང་ཚོ་ཕུལ་དགོས་རེད་ཟེར་ནས་བཙན་དབང་བཙན་བཀའ་བཏང་བཞིན་ཡོད་དེ་ནས་མ་རེད། སོ་སོ་རང་གིས་དང་དུ་བླངས་བྱས་འདུག་བྱས་ནས་ཕུལ། ཨ་ནི་བོད་མི་སྒྲིག་འཛུགས་ལ་ཐུགས་ཕན་མང་པོ་གསོས་ཡོད་རེད། དེ་ང་ཚོས་ངོས་འཛིན་ཞུ་དགོས་ཀྱི་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ཡིན་པ་ཡིན་ནའི། དཔལ་འབྱོར་གྱི་གནས་སྟངས་དེ་ཡག་རུ་འགྲོ་དུས་ཙམ་པ་ལ། ཨ་ནི་ཕྱི་པ་ལ་ཕུལ་ཡ་དེ་ཉུང་རུ་འགྲོ་གི་ཡོད་པ་ནང་བཞིན་བྱས་ནས། ད་ལྟ་2022 རྩ་གསུམ་འདྲ་བོ་བྱེད་པ་ཡིན་ན། ང་ཚོའི་གི་ཚོང་འབུལ་གྱི་ཞལ་འདེབས་ཡོང་བསྡད་པ་དེ་འབུམ་གཉིས་ཡས་མས་ཅིག་མ་གཏོགས་ཅིག་གིས་ད་ལྟ་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་མ་འོངས་པ་ལ་ཡང་རྣམ་པ་ཚོས་ སོ་སོ་སོའི་གནས་སྟངས་ལ་གཞིག་གིན་གཞིག་གིན་བྱས། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ལ་གཟིགས་ཀྱིན་གཟིགས་ཀྱིན་བྱས་ནས། ཨ་ནི་དགོངས་པ་ཆེ་བཞེས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞེས་ནས་འདི་ཞུ་ཡ་ཡིན། ད་འདི་ཁྱེད་རང་ཚོ་སོ་སོ་སོས་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས་ང་ཚོས་བཙན་བཀའ་བཏང་བྱེད་ཀྱི་མ་རེད། ད་དེ་འདྲའི་གནས་སྟངས་བཤད། ད་གཞན་པ་འདི་ཞུ་དགོས་བསམ་སོང་། ད་མང་པོ་ད་རིང་མང་པོ་ཞིག་ཨ་ལས་སྤྱི་བཏང་གི་ངས་ད་ལྟ་ང་ཚོ་སུད་ཊར་ཚོང་པ་ད་རིང་འདིར་མང་པོ་ཞིག་འཛོམས་ཡོད་དུས་ཙམ་པ་ལ། ང་ཚོའི་བཀའ་ཤག་སྐབས་16པའི་གི་བསམ་བློ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་གཞིས་ཆགས་དེ་ག་དེ་ཚགས་ཚུད་པོ་བཟོ་ཡ་རེད། གཞིས་ཆགས་ཚགས་ཚུད་པོ་བཟོ་ཡས་ཀྱི་རྒྱུ་ཆ་གཅིག་དེ་སུད་ཊར་ཚོང་པ་རྩ་ནས་ཡོང་གི་ཡོད་རེད། ག་ས་རྣམ་པ་ཚོས་ཟླ་བ་བཞི་ལྔ་དེ་སྐུ་ལས་བསྐྱོན་བྱས་ཨ་ནི་མར་གཞིས་ཆགས་ལ་མར་བཞུགས་ཀྱི་ཡོད་རེད་པ། ད་གལ་སྲིད་གྲོང་ཁྱེར་སོ་སོ་སོ་གྲོང་རྡལ་སོ་སོ་སོ་ནང་ལ་ཡང་ཚོང་བརྒྱབ་བྱས། བོད་མི་དེ་གས་ཚང་མ་གྲོང་ཁྱེར་དང་གྲོང་རྡལ་ཚོ་ནང་བསྡད་བསྡད་པ་ཡིན་ན། ཨ་ནི་ང་ཚོ་གཞིས་ཆགས་ལ་མི་ཉུང་རུ་འགྲོ་ཡས་དེ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་མ་ཡིན་པ་བྱས་བྱས། རྣམ་པ་ཚོས་ཚོང་སྐྱོན་དགོས་དེ་སྐྱོན། ཨ་ནི་མར་གནས་ས་དེ་གཞིས་ཆགས་རང་ལ་མར་གནས། ཕྲུ་གུ་ཚོའི་གཞིས་ཆགས་ལ་སྐྱེས། མ་གིའི་སློབ་གྲྭ་ཚོའི་ཚགས་ཚུད་ཡོང་ཐུབ་ཡ་དང་དེ་ཚོ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ད་མ་འོངས་པ་ཨ་ནི་ང་ཚོའི་གནས་སྟངས་དེ་ག་རེ་ཆགས་ས་རེད། དེ་ཚོ་སྒང་ལ་ང་ཚོ་ཡག་པོ་བྱས་ནས་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དེ་ནས་ཁོ་རང་གི་ཚོང་པའི་ཚོགས་གཙོ་ན་བིན་སུད་ཁོ་རང་གིས་གསུངས་སོང་ང་། ཁོང་ཚོས་བསླབ་བྱ་རྒྱག་གིན་རྒྱག་གིན་ལ་ང་ཚོ་མཚམས་མཚམས་བོད་པའི་གི་ལྐུགས་པའི་གི་གླེན་རྟགས་དེ་ཞེ་པོ་ཅིག་བསྟན་གྱི་རེད། Penny wise, pound foolish ཞེས་ཨིན་ཇིའི་ནང་ལ་གཏམ་དཔེ་ཅིག་ཡོད་རེད་པ། དངུལ་སྐར་མ་ཁ་ཤས་ཅིག་བསག་ཡ་ལ་ཡ་སྤྱང་གྲུང་ཞེ་པོ་ཅིག་བྱས། ཆེན་པོ་བརླག་པ་དང་དོར་བ་དང་དེ་འདྲ་བྱུང་བ་ཡིན་ན་སྣང་མེད་བཟོ་འདྲ་ཆགས་འགྲོ་ཡ་བྱས་པ་ཡིན་ན་ཁོ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་པ། དེ་ཡིན་དུས། ཚོང་པ་ཚོ་ལ་ཡང་གྱོང་གུན་ཡོང་ཡ་གཙོ་བོ་གཅིག་དེ་གོད་ཆག་དེ་འདྲའི་དབང་གིས་ཡོང་གི་འདུག་ད་གང་ལྟར་མེ་ཤོར་ཡ་ཡིན་ནའི་རེད། ཅ་ལག་བརླག་ཡ་ཡིན་ནའི་རེད། བོར་ཡ་ཡིན་ནའི་རེད། དེ་འདྲའི་རྒྱུ་མཚན་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ད་འདི་གས་དེ་ང་ཚོ་དང་པོ་ནས་གཟབ་གཟབ་བྱས་ནས། ད་རིང་དེ་ཚོང་པ་ཚོགས་ཁག་ཚང་མ་ལོག་ཕེབས་ཡོད་དུས་ཙམ་པ་ས་གནས་སོ་སོ་སོའི་ནང་ལོགས་ལ་ཡང་དང་པོ་ནས་ཁྲོམ་ས་ཡོད་ས་ལ་གློག་གི་འགྲོ་སྟངས་དང་དེ་ཚོ་བྱེད་མཁན་དེ་གློག་གི་རྒྱུ་མཚན་ལ་བརྟེན་ནས་མེ་ཤོར་ཡ་དེ་འདྲ་མ་ཡོང་ཡ་ཅིག་ཁོ་འདི་ལ་ཞེ་པོ་ཅིག་འགྲོ་སོང་བཏང་དགོས་ཡོད་མ་རེད་པ། ཏར་སྐུད་དང་དེ་ཚོ་ཚང་མ་ལོག་ཡག་པོ་བྱས་ནས་ཉར་བ་ཡིན་ན། ཝའི་རིང་དེ་ཚོ་ཚང་མ་ལོག་དེ་ཕྱི་ལོགས་ཐོན་བསྡད་པ་དེ་འདྲ་མེད་པ་ཡིན་ན། ཨ་ནི་མེ་ཤོར་དགོས་ཡ་རྒྱུ་མཚན་མི་འདུག་པ། ཨ་ནི་དེ་ཚོ་ཆུང་ཙག་ལ་འགྲོ་སོང་བཏང་ཡ་འདི་ལ་ཡ། སེར་སྣ་བྱས་བྱས་ཨ་ནི་ཆེ་ས་ནས་མེ་ཤོར་ཡོང་དུས་ཨ་ནི་འབུམ་མང་པོ་ཞེ་པོ་ཅིག་གྱོང་རག་ཡ་དེ་ལ་ཡོང་གི་འདུག་པ། དེ་ཡིན་ཙང་མ་དེ་ཚོ་ཕྲན་ཁ་ལ་དོ་སྣང་བྱེད་དགོས་ཡ་གཅིག་བྱས། གཉིས་ནས་ད་ང་ཚོ་རྒྱ་གར་ནང་གནས་བསྡད་ཡོད་རེད། སྔས་མ་ཐོག་མར་ང་ཚོ་སུད་ཊར་ཚོང་པའི་གི་སྐབས་ཀྱི་གནས་སྟངས་དང་ད་ལྟའི་གནས་སྟངས་བར་ལ་ཡ་རྒྱ་གར་ལ་འགྱུར་བ་ས་དང་གནམ་གྱི་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་རྒྱ་གར་གཞུང་ཇི་ཙམ་ཡར་རྒྱས་ཕྱིན་པ་ཡིན་ནའི་དེ་ཙམ་གྱིས་ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་ཚོ་དམ་རུ་དམ་རུ་དམ་རུ་འགྲོ་གི་རེད། ལྷག་པར་དུ་ཁྲལ་གྱི་འགྲོ་སྟངས་དང་དེ་ཚོ་ཡིན་པ་ཡིན་ན་ད་སྔས་མ་དང་འདྲ་གི་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་གང་ཐུབ་ཐུབ་ཅིག་ཡུལ་ཁྲིམས་དང་མཐུན་པའི་གི་ཁྲལ་གྱི་འགྲོ་སྟངས་དང་ཨ་ནི་དེབ་སྐྱེལ་གྱི་འགྲོ་སྟངས་དང་དེ་ཚོ་ཕྲན་ཁ་དེ་ཚད་དང་ལྡན་པ་ཅིག་འགྲོ་ཐུབ་པ་ཡིན་ན། ཁབ་སུ་གི་འཕྲལ་སེལ་གྱི་འགྲོ་སོང་དེ་འགྲོ་སྲིད་པ་རེད། དེ་འདྲ་ཧོ་སའི་རི་ལ་ཡ་GST་5%རེད་འདུག་བ། 5%གི་འགྲོ་སོང་དེ་འགྲོ་སྲིད་ཀྱི་རེད་དེ་ཡིན་ནའི་ཆེན་པོའི་གི་གྱོང་རག་མ་དགོས་ཡ་ཅིག་ཨ་ནི་སོ་སོ་སོ་ལ་ཡ་སྐབས་སྐབས་ལ་ཡ་ཅིག་ཁེ་ཕན་ཆུང་ཆུང་ཞིག་བྱུང་བ་ཡིན་ན་འདི་གལ་ཆེ་བ་བརྩིས་བྱས་ཕུགས་རྒྱང་རིང་པོའི་གི་བསམ་བློ་དང་རྒྱ་ཆེ་སའི་གི་བསམ་བློ་དེ་མར་དོར་བ་ཡིན་ན་ཨ་ནི་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་ཚོང་པ་སོ་སོ་སོ་བྱེ་བྲག་པ་གི་ཁེ་ཕན་དེ་ཤུགས་ཆེན་པོ་ཞེ་པོ་ཞིག་བཏོན་བྱས་ཡང་སྐབས་རེ་སྒྲིག་འཛུགས་ནང་ལོགས་ལ་ཡང་མཐུན་དང་མ་མཐུན་གྱི་གནས་སྟངས་དེ་འདྲས། སོ་སོའི་སྒེར་གྱི་གྱོང་ཆུང་ཆུང་ཅིག་གི་དོན་དག་ལ་ཡང་སྒྲིག་འཛུགས་ལ་གནོད་ཡག་གི་ལས་ཀ་དེ་འདྲས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་མི་དེ་གའི་ཚོ་ཡིན་པ་ཡིན་ནའི་ཚོགས་པའི་ངོས་ནས་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་ཚོགས་པའི་མི་ཁྱེད་རང་ཚོ་འོས་ལ་འཕེན་བྱས་བདམས་ཀྱི་ཡོད་རེད། མཉམ་ཞུགས་ག་ཚོད་བྱས་མ་བྱས་དེ་རྒྱ་ཆེ་ཆུང་ག་ཚོད་ཡོང་གི་ཡོད་མེད་དེ་ངས་མི་ཤེས་ཏེ། གང་ལྟར་ཁྱེད་རང་ཚོ་གི་བདམས་ཕོགས་ནི་ཅི་ཡང་ཡོད་མ་རེད། དུས་ཚོད་བཏང་དགོས་ཀྱི་ཡོད་རེད། རྙོག་དྲ་སེལ་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་སོ་སོའི་འགན་འཁྱེར་བྱས་ཁོང་ཚོ་ལ་རྙོག་དྲ་བཤད་མཁན་དེ་འདྲ་ཡིན་པ་ཡིན་ན་ནི་གནས་སྟངས་གཅིག་རེད་བ། སོ་སོ་འགན་ཅིག་འཁྱེར་མ་དགོས་བྱས་མི་གཞན་པ་ཅིག་གིས་རིན་མེད་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་དེ་ལས་བཀའ་བཀྱོན་མང་ཐག་ཆོད་ཅིག་བཏང་བྱས་འདུག་བྱས་པ་ཡིན་ན་གཞུང་མང་འགན་འཁྱེར་མཁན་ཁག་པོ་ཆགས་ཀྱི་རེད་བ། དེ་ཚོ་བསམ་བློ་བཏང་བ་རེད། དཔེར་ན་སོ་སོ་ཁོང་ཚོའི་ས་ཆ་ལ་ཡོད་པ་ཡིན་ན་ག་རེ་ཆགས་ས་རེད། ད་ཁོང་ཚོའི་སྔོན་ནས་རྒྱུན་ལས་མང་པོ་བྱས་ཡོད་རེད་བ། 2008ནས་བྱས་ནས་ད་ལྟ་བར་དུ་འགན་འཁྱེར་བྱས་རྒྱུན་ལས་མང་པོ་ཅིག་གིས་འགན་འཁྱེར་ཡོད་རེད། ཨ་ནི་སྤྱི་པའི་ལས་ཀ་ཡང་བྱེད་དགོས་ཡ། ཚོགས་གཏམ་ཟེར་དགོས་ཡ། མང་པོ་བྱས་ཡོང་དུས་ཙམ་པ་ལ་ཨ་ནི་སེམས་ཤུགས་ཆག་ཡ་གི་རྒྱུ་འདི་དེ་འདྲས་བྱས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཚང་མ་ལོག་གི་མཉམ་རུབ་ཀྱི་ཐོག་ནས་འགན་འཁྱེར་ཡ་འདི་ཡ་བསམ་བློ་བཏང་བ་ཡིན་ན། ཨ་ནི་སྤྱི་པ་ལ་ཕན་པའི་གི་བསམ་འཆར་ག་རེ་ཡོད་པ་ཡིན་ནའི་དེ་བཏོན་ན་འགྲིག་གི་རེད་པ། ཨ་ནི་ཡར་རྒྱས་འགྲོ་ཡ་གི་ལམ་ཁ་ཅིག་གང་སླེབས་ཐུབ་ཀྱི་རེད། ཡིན་ནའི་ཚོགས་པ་སོ་སོ་སོའི་གི་རེ་བ་དེ་དངོས་ཡོད་གནས་ཚུལ་དང་མ་འཚམ་པ་ཅིག་བྱས་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་དོན་དག་དེ་འགྲུབ་མ་སོང་། ཚོགས་པ་ཡོད་པའི་རྒྱུ་མཚན་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་འདུག་བ། དཔེར་ན་དེང་སང་ང་ཚོའི་རྙོག་དྲ་གསར་པ་འདི་ད་བོད་རིགས་གཅིག་པོ་མ་ཡིན་པའི་གི་མི་རིགས་གཞན་པ་གིས་ང་ཚོའི་འཁྲིས་ལ་ཡ་ཚོང་རྒྱག་ག་ཡོང་ཡ་དེ་ཚོ་ཆ་ག་དེ་མི་རིགས་གཞན་པ་དེ་ཚོ་ཚང་མ་ལོ་རྒྱ་གར་དེ་གི་རྒྱ་གར་གི་ཡུལ་མི་རེད། ང་ཚོ་བཙན་བྱོལ་བ་རེད། རྒྱ་གར་ཡུལ་མི་གཅིག་ལ་ཡ་ཁྱེད་རང་ཚོ་འདི་ཚོང་རྒྱབ་ཆོག་གི་མ་རེད་ཟེར་ནས་ང་ཚོའི་ཚོགས་པས་ག་འདྲས་ལབ་ཤེས་ཀྱི་རེད། བོད་མི་སྒྲིག་འཛུགས་ཀྱིས་ལབ་ཤེས་ཀྱི་མ་རེད། ཨ་ནི་ཐུབ་ཡ་མེད་སྐྱོ་དེ་འདྲས་ཁྱེད་རང་ཚོ་བྱེད་དགོས་ཀྱི་ཡོད། འདི་དོན་དག་མ་འགྲུབ་པ་ཡིན་ན་ཨ་ནི་འདོད་པ་མ་ཁེངས་བྱས་བྱས་ཨ་ནི་ཚོགས་པར་མཛུབ་གུ་བཙུགས་ཡ་དང་། ཚོགས་པའི་གི་ཚོགས་མི་བྱེད་ཀྱི་མེད་ཟེར་ཡ་དང་། ཚོགས་ག་ཚོད་རེད། ཚོགས་དངུལ་བསྡུ་གི་མེད་ཟེར་ཡ་དང་། དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཆགས་པ་ཡིན་ན་འདི་སྤྱི་པ་ལ་གྱོང་རག་གི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་སོ་སོ་སོ་ཁ་ཟུར་འདུག་བལྟས་ཡོང་དུས་ཙམ་པ་ལ་ཨོ་དེ་ང་ཚོར་ཁེ་ཕན་འདྲ་འདུག་བསམ་ཡོང་དུས་ནས། ཕུགས་ཐག་རིང་པོ་ནང་ན་ཁེ་ཕན་ཡོང་ཡ་ཡོང་མ་རེད། དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་ག་དུས་ཡིན་ནའི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན། ད་ལྟ་ལས་བསྡོམས་དེ་དྲུང་ཆེ་ཀློག་དུས། དྲུང་ཆེ་རེད་བ། ཀློག་དུས་ལོ་ལྔའི་དྲུང་ཆེ། ཀློག་དུས་ཙམ་པ་ལ་ཡ་རིང་པོ་འདྲ་ཞིག་འདུག་དེ་ཡིན་ནའི་ཚོགས་པ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་ལ་དཀའ་ངལ་ཆུང་ཆུང་དེ་འདྲ་འཕྲད་པ་ཡིན་ན་དེ་སེལ་ཡག་གི་ཐབས་ཤེས་འདྲ་བོ་སྟོན་ཡ་དང་ཅིག་ཞུ་ས་འདྲ་བོ་ཅིག་འདུག་བ། ཚོགས་པ་ཁོ་རང་མེད་ན་སུར་ཞུ་ག་འགྲོ་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚོགས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ཚོགས་པའི་གི་སྒྲིག་གཞི་གི་གནས་སྟངས་དེ་ངས་ཡག་པོ་ཞིག་ཤེས་མ་སོང་། ཨ་ནི་འདི་ང་ཚོ་ཅིག་བལྟས་ཀྱི་ཡིན། འདི་བལྟས་བྱས་ཚོགས་པའི་གི་སྒྲིག་གཞི་འདི་ལ་ཡར་རྒྱས་གཏང་དགོས་ཡ། ག་རེ་ཟེར་ན་ད་ང་ཚོ་དམངས་གཙོའི་གི་ལམ་སྲོལ་ནང་ལ་འགྲོ་གི་ཡོད་རེད། འགན་འཁྱེར་སྟངས། འགན་འཁྱེར་མཁན་འགན་འཁྱེར་དགོས་ཀྱི་ཡོད་རེད། གཞན་པ་ལན་རྒྱབ་དགོས་ས་ཚོ་ལ་ལན་རྒྱབ་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ཚོགས་པའི་གི་སྒྲིག་གཞི་དེ་ཚད་དང་ལྡན་པ་ཡག་པོ་ཅིག་བཟོས། ད་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་སུད་ཊར་ཚོང་ཁང་ལ་ཡ་བུ་ལོན་གཡར་ཡ་དེ་བཀའ་ཤག་ང་ཚོ་མ་སླེབས་སྔོན་ནས་འགོ་བཙུགས་ཡོད་རེད། དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། སྐབས་གཅིག་ངས་དེ་བསམ་བློ་འཁོར་བསྡད་ཀྱི་ཡོད། སུད་ཊར་ཚོང་པ་ཚོ་ལ་ཡ་དངོས་གནས་མ་རྩ་དཀའ་ངལ་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ཨ་ནི་ཕྱི་རྒྱལ་དུ་སྤུན་ཀྱག་ཡོད་མཁན་ཡོད་རེད། ད་དེ་བ་གཞིས་ཆགས་སོ་སོ་སོའི་ནང་ལ་དངུལ་ཡོད་མཁན་ཡོད་རེད། ཡིན་ནའི་ད་སྐྱེད་ཀ་ཆེན་པོ་ཞེ་པོ་དེ་འདྲ་མི་སྤྲད་ཤེས་མ་རེད་བ། དེ་མ་གཏོགས་ཅིག་གིས་མ་རྩ་གི་དཀའ་ངལ་ཏན་ཏན་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་དྲན་པ་རེད་དེ། ད་ད་ལྟ་ང་ཚོའི་དངུལ་མར་བུ་ལོན་གཡར་བསྡད་ཡ་དེ་བལྟས་པ་ཡིན་ན་ལོ་རེ་རེ་ནང་ཁོ་རོར་22ཤིག་ང་ཚོ་སུད་ཊར་ཚོང་པ་ལ་གཡར་བསྡད་ཀྱི་འདུག་བ། དགུན་ཚོང་དང་དབྱར་ཚོང་གཉིས་ཀ་ལ་ཡ་བརྩིས་པ་ཡིན་ན། འདུག་བྱས་ནས་གཡར་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ད་ང་ཚོ་གཅིག་པོ་མ་རེད། ལ་ལ་ཚོ་ལ་ཡིན་པ་ཡིན་ནའི་བུ་ལོན་སྤྲད་ཚོ་ཡང་ཁ་ཤས་ཁ་ཤས་ད་དངོས་གནས་ཀྱི་ཅིག་ཚོང་ཉམས་རྒུད་ཞེ་པོ་ཅིག་ཕྱིན། གྱོང་གུད་ཞེ་པོ་ཅིག་ཕྱིན་བྱས་དཀའ་ངལ་འཕྲད་ནས་མ་གཏོགས་ཅིག་གིས་ད་ལྟ་བར་དུ་ལ་ལ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་བོད་པ་ཟེར་དུས་ཙམ་པ་ལ་ཡང་ཚང་མ་ཡིད་ཆེས་སྐྱེ་འོས་པ་ཅིག་ཁོང་ཚོས་ལྟ་གི་ཡོད་རེད་བ། ང་ཚོ་བོད་པ་མང་ཞིག་གིས་བུ་ལོན་སློག་ཡ་ཚོ་ཏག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 ་མ་སློག་བྱས་པ་ཡིན་ན་ཨ་ནི་བོད་པ་ལ་ལྟ་སྟངས་གཞན་པ་ཅིག་ཡོང་གི་རེད། ལྟ་སྟངས་མི་འདྲ་ཞིག་ཡོང་གི་རེད། རེད་བ། ང་ཚོས་སྤྱོད་པ་ག་ཚོད་སློག་པ་ཡིན་ནའི་ཡག་པོ་བྱུང་སོང་ན་སོ་སོས་བྱས་ཡིན་ལབ་ཡ་དེ་ཡོང་གི་ཡོད་རེད། སྡུག་ཅག་ཞིག་བྱུང་སོང་ན་དེའི་མཉམ་དུ་རྒྱལ་བ་རིན་པོ་ཆེའི་མཚན་དེ་བྲོས་འགྲོ་གི་རེད་བ། ཏཱ་ལའི་བླ་མའི་མི་རེད་ཟེར་ལབ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ཆེ་ས་ནས་བསམ་བཏང་བྱས། ཨ་ནི་བུ་ལོན་ཚོ་ཏོག་ཙམ་སྒྲུབ་ཐུབ་ཀྱི་མེད་ན་རྒྱུ་མཚན་ཡང་དག་ཅིག་བཤད་བྱས་ཐབས་ཤེས་བྱས། ཨ་ནི་གལ་སྲིད་ཡང་དེ་འདྲས་མ་ཡིན་པ་ཡིན་ན་དྲང་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མིས་ཚུར་བཟང་པོ་བྱེད་དུས་ཙམ་པ་ལ་ཕར་བཟང་ལན་འཇལ་དགོས་རེད་མ་གཏོགས་ཅིག་གིས་ཚུར་བཟང་པོ་བྱེད་མཁན་ནི་ཡང་ཕར་ཨ་ནི་དྲིན་ལན་ལོག་འཇལ་བྱས་པ་ཡིན་ན་དེ་ང་ཚོ་བོད་པའི་གི་གོམས་གཤིས་ལས་ཏག་ཏག་བསྡད་ཀྱི་མ་རེད། ནང་པ་སངས་རྒྱས་པ་ཡིན་མིན་ལབ་པ་ཡི་གི་དོན་དག་དང་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་འདི་ཚོའི་གྲངས་ཀ་དེ་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་སྤྱི་བཏང་གི་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་མར་དངུལ་གཡར་བསྡད་ཡ་དེ་ཚོ་ཡིན་པ་ཡིན་ནའི་ཚོགས་པ་སོ་སོ་སོའི་གི་འགན་ལེན་བྱས་བྱས་གཡར་གྱི་ཡོད་རེད། ད་ལྟ་TRTA་གི་ཚོགས་མི་ཡིན་ཚུལ་ཡིན་མཁན་ཚོ་ཡིན་པ་ཡིན་ནའི་TRTA་གི་རྒྱབ་གཉེར་གྱི་ཐོག་ནས་ཨ་ནི་འདི་བ་ཅིག་ཡང་རོགས་དགོས་ཡ་འདུག་ལ་ལ་ད་ནས་རོགས་དགོས་ཡ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་བྱེད་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོས་བྱེད་ཐུབ་ཡ་དེ་གཅིག་དེ་སྒྲིག་གཞི་ཡག་པོ་གཅིག་ཟིན་བྲིས་བཟོ་ཡ་ལ་ང་ཚོས་རོགས་བྱེད་ཐུབ་ཀྱི་རེད། ད་ལྟ་ཁྱེད་རང་ཚོ་སྒྲིག་གཞི་ཡོད་བསྡད་པ་འདི་སྒང་ལ་ཁྱེད་རང་ཚོ་གི་དགོས་མཁོ་དང་བསྟུན་ནས་དངོས་ཡོད་གནས་སྟངས་དང་བསྟུན་བྱས་སྒྲིག་གཞི་ཡག་པོ་ཅིག་བཟོས། ཨ་ནི་སྒྲིག་གཞི་ཡག་པོ་བཟོས་པ་ཡིན་ན་ཨ་ནི་གཞུག་མ་གཅིག་བྱས་སོང་གཉིས་བྱས་སོང་བཤད་ས་གང་ཡོད་མ་རེད། སྒྲིག་གཞི་ནང་ལ་གང་ཡོད་པ་དེ། སྒྲིག་གཞི་འགྲིག་གི་མི་འདུག་ན་སྒྲིག་གཞི་འགྱུར་བ་བཏང་ཡ་ཡོད་རེད། རེད་བ། སྐབས་དང་དུས་སོ་སོར་སྒྲིག་གཞི་འདི་ལག་བསྟར་བྱེད་པའི་སྐབས་ལ་ཡ་མི་མང་ལ་ཕན་ཐོགས་མེད་པ། ལས་ཀ་ལ་གནོད་སྐྱེལ་གྱི་ཡོད་པ་ཡིན་ན་སྒྲིག་གཞི་འདི་དགོས་ཡ་ཡོད་མ་རེད། དེ་འགྱུར་བ་བཏང་ཆོག་གི་རེད་པ། དེ་ཚོགས་འདུའི་ནང་ལ་ཡ་ཚོགས་བྱས་འདི་བྱེད་ཡ་ཡོད་རེད། སྒྲིག་གཞི་འདི་ངེས་པར་དུ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་འདི་གཅིག་ཞུ་ཡ་ཡིན། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རོགས་བྱེད་ཐུབ་ཡ་གི་གནས་སྟངས་ཅིག་རེད། གཉིས་པ་གཅིག་འདི་ཨ་ནི་ ད་མ་འོངས་པ་ང་ཚོ་སུ་ར་ཚོང་གི་གནས་སྟངས་དེ་ག་འདྲས་ཆགས་ས་རེད། དགུན་ཚོང་དང་དབྱར་ཚོང་གི་གནས་སྟངས་དེ། ད་ལྟ་ནས་བརྩིས་པའི་ལོ་5་གི་རྗེས་ལ་ག་རེ་ཆགས་ས་རེད། ལོ་10་གི་རྗེས་ལ་ག་རེ་ཆགས་ས་རེད། 15་གི་རྗེས་ལ་ག་རེ་ཆགས་ས་རེད། དེ་ཚོའི་གནས་སྟངས་སྒང་ལ་ང་ཚོ་ཞིབ་འཇུག་ཅིག་བྱེད་དགོས་ཡ་གི་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་མ་འདིའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་རོགས་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་ནུས་པ་ཆེ་རུ་བཏང་ཡ་གི་ཆེད་དུ་ག་རེ་བྱེད་དགོས་ཀྱི་ཡོད་ནའི་ང་ཚོའི་སྒྲིག་འཛུགས་རོགས་བྱེད་ཐུབ་ཀྱི་རེད། རེད་བ། ཁྱེད་རང་ཚོ་ནུས་པ་ཤུགས་ཆེ་རུ་བཏང་ཡ་ཆེད་དུ། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་འཛིན་སྐྱོང་བཀའ་ཤག་གི་དམིགས་ཡུལ་འདི་གཞིས་ཆགས་འདི་ག་དེ་ཧྲ་ཏག་ཏག་དང་ཚགས་ཚུད་པོ་བཟོ་ཡ་དེ་ཞིག་རེད། འདས་པའི་ལོ་65་རིང་ག་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཆ་ཚང་བྱེད་ཐུབ་པའི་གནས་སྟངས་ཡོང་ཡ་དེ་རུབ་སྟོད་ཀྱི་གཞིས་ཆགས་ཚགས་ཚུད་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བ་རེད། ད་གཞིས་ཆགས་འཐོར་འགྲོ་གི་ཡོད་རེད། གཞོན་སྐྱེས་མང་པོ་ཞིག་ཕྱི་ལོགས་འགྲོ་གི་ཡོད་རེད། ང་ཕྱི་རྒྱལ་ལུང་པ་མང་པོ་ནང་འགྲོ་གི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོ་ད་ཟེར་ན་ཧམ་པ་ཆེ་དྲགས་ཀྱི་ཡོད་རེད། གཅིག་གཉིས་ཅིག་ང་སླེབས་ཡོད་མ་རེད། དེ་མ་གཏོགས་ཅིག་མི་ཉུང་ས་ཉུང་ས་ཁ་ཤས་ཅིག་སླེབས་ཡོད་མ་རེད། མ་གཏོགས་ཅིག་གིས་ཨ་རི་ནས་ཕྱིན་ནས་ཡོ་རོབ་ནས་ཕྱིན་ནས་ཨོ་སི་ཀྲེ་ལི་ཡ་ད་ག་བ་ག་ས་ལ་ཡ་བོད་པ་ཡོད་སའི་ས་ཆ་ཚང་མ་ལོགས་ལ་ངས་སྐོར་ར་བརྒྱབ་ཡོད་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་སླེབས་བསྡད་ཀྱི་ཡོད་རེད། དེ་གས་དེ་ག་ནས་སླེབས་ཀྱི་ཡོད་རེད། གཞིས་ཆགས་ཁག་ནས་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞིས་ཆགས་ལ་ཁ་འཐོར་འགྲོ་གི་འདུག་བ། གཞིས་ཆགས་ནང་ལ་གཞོན་སྐྱེས་གནས་མ་ཐུབ་བ། ད་ང་ཚོ་འབྱུང་འགྱུར་གྱི་དམིགས་ཡུལ་ལོ་5་དེ་ནང་ལོགས་ལ། ད་ང་ཚོ་ད་ལོ་2་ལྷག་ཡོད་རེད། དེ་རྗེས་ཀྱི་ག་རེ་ཆགས་ཀྱི་ཡོད་མེད་དེ་ལྟ་ཡ་རེད། ཡིན་ནའི་ལོ་5་གི་ད་ལྟ་ཨ་རིའི་རོགས་དངུལ་ཡིན་པ་ཡིན་ནའི་ང་ཚོར་སྐོར་ར་གསར་པ་ཅིག་ཐེབས་ཀྱི་ཡོད་རེད། འབྱུང་འགྱུར་ལོ་5་དེའི་ནང་ལོགས་ལ་ཡ་གཞིས་ཆགས་རང་ལ་ང་ཚོ་མི་གནས་ཐུབ་ཡ་ལ་ད་ཚོང་གི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་སྒང་ལ་ཡ་བསམ་བློ་ཤུགས་ཆེ་བ་ཞིག་བཏང་བསྡད་ཀྱི་ཡོད། དེ་ཚོའི་ཐོག་ནས་གཞིས་ཆགས་ཀྱི་དགོན་སྡེ་ཁག་ལ་ཡ་གནས་སྐོར་ཡོང་མཁན་གྱི་རྒྱ་གར་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ཡུལ་སྐད་ནང་ནས་ཀ་ན་ཌ་ཡིན་ན་ཀ་ན་ཌ། ཀེ་ར་ལ་ཡིན་ན་མ་ལ་ཡ་ལི། ཨ་ནི་ཏ་མིལ་ཡིན་ན་ཏ་མིལ་དེ་ཚོའི་གི་སྐད་ནང་ལོགས་ནས་སོ་སོ་དགོན་པ་འདི་ཚོ་གི་ངོ་སྤྲོད། སྐུ་རྟེན་འདི་ཚོ་གི་ངོ་སྤྲོད། རྒྱལ་བ་རིན་པོ་ཆེ་སྔས་མ་ནས་བཀའ་གནང་བ་ནང་བཞིན་བྱས་ནས་ད་དགོན་པའི་སྒང་ལ་ལྡེབས་རིས་ཀྱི་རི་མོ་མང་པོ་ཅིག་ཡོང་གི་ཡོད་རེད། ལྷ་དང་ཆོས་སྐྱོང་དང་སྲུང་མ་ཚོའི་མང་པོ་ཞིག་ཡོང་གི་ཡོད་རེད། ཡིན་ནའི་པཎ་གྲུབ་17་གྱི་རི་མོ་དེ་བྲིས་ཐུབ་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ནས་བྱས་ནས་ཨ་ཏི་ཤ་བར་དུ་ར། ཁོ་རང་ཚོས་གི་བརྩམས་བཞག་པའི་གི་དེབ། ཁོ་རང་ཚོས་གི་བརྩམས་བཞག་པའི་གི་རིག་པ་འདི་ཚོ་ང་ཚོ་བོད་པས་གི་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་རྒྱ་གར་ཡུལ་མི་ཚོ་གི་ཤེས་པ་ཡིན་ན་རང་བཞིན་གྱིས་ཨོ་བོད་པ་དེ་གས་དེ་འདུག་བལྟས་པ་ཡིན་ན་ཏོག་ཙམ་མ་འདྲ་ཅིག་རེད་འདུག་དེ་ཡིན་ནའི་ཁོ་ཚོས་སློབ་སྦྱོང་བྱེད་ཡ་དེ་ཚང་མ་ལོ་ང་ཚོའི་མེས་པོ་ཚོས་གི་བརྩམས་བཞག་པའི་གི་རིག་པའི་སྒང་ལ་སློབ་སྦྱོང་བྱེད་ཀྱི་འདུག་ཨ་ཟེར་ཡ་འདི་གི་རང་བཞིན་གྱིས་སེམས་ཐག་ཉེ་པོ་ཆགས་ཡ་དང་། ཨ་ནི་མ་འོངས་པ་རིམ་པས་རིམ་པས་ཨ་ནི་ཆབ་སྲིད་སྒང་ལ་ཡང་དོ་སྣང་སླེབས་ཐུབ་ཡ་དང་རྒྱབ་སྐྱོར་ཡོང་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་ད་ལྟ་བཟོ་བསྡད་ཀྱི་ཡོད་རེད། Religious App ཅིག་གཞིས་ཆགས་ལ་མར་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡོང་པའི་སྐབས་ལ་སོ་སོ་སོའི་སྐད་ནང་ལ་གོ་ཐུབ་ཡ། ད་ལམ་སང་ང་ཚོ་སྐད་ཡིག་ཚང་མ་ནང་ལ་བཟོ་ཐུབ་ཀྱི་མ་རེད་དེ། ཡིན་ནའི་རིམ་པས་རིམ་པས་བྱས་བྱས་འདུག་བཞིན་བཟོས་བྱས་གཞིས་ཆགས་ནང་ལོགས་ལ་མི་མང་སླེབས་ཐུབ་ཡ། ཡུལ་སྐོར་སྤྲོ་འཆམ་པ་མང་སླེབས་ཐུབ་ཡ་ལ་ཡ་འབད་བརྩོན་འདུག་ཅིག་བྱེད་ཡ་རེད། དེ་ག་ནང་བཞིན་བྱས་ནས་ལུས་སེམས་གཉིས་ཀྱི་བདེ་ཐང་ཡོང་ཡ་གི་ཆེད་དུ། ཨིན་ཇིའི་ཚིག་ནང་ལ་ཡིན་པ་ཡིན་ན། Holistic Healing Centers ལབ་ནས། སེམས་ཀྱི་བདེ་བ་སྒྲུབ་པའི་གི་ཆེད་དུ་ནང་ཆོས་ཀྱི་ཐོག་ནས་སློབ་སྦྱོང་སྤྲད་ཡ་རེད། དེ་ག་ནང་བཞིན་བྱས་ལུས་བདེ་ཐང་ཡོང་ཡ་གི་ཆེད་དུ་བོད་སྨན་གྱི་ཐོག་ནས་ཨ་ནི་སྨན་བཅོས་བྱེད་ཡ་ཚོ་ང་ཚོ་གཞིས་ཆགས་ལ་མར་ཅིག་བསྐྲུན་ཐུབ་པ་ཡིན་ན། གང་ལྟར་གཞིས་ཆགས་ཟེར་མཁན་དེ་གནས་མི་གནས་ཟེར་ཡ་དེ་སྒྲིག་འཛུགས་མང་ཉུང་ལ་རག་ལས་ཀྱི་ཡོད་རེད། སྒྲིག་འཛུགས་ག་ཚོད་མང་ང་ཡོད་ནའི་དེ་ག་ཞིག་གིས་མི་མང་ང་ལ་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། དེ་ག་ཞིག་གིས་མ་འོངས་པ་རྒྱུན་གནས་ཐུབ་ཀྱི་རེད། གཞིས་ཆགས་གནས་ཡ་དེ་ད་ལྟ་ང་ཚོ་ཁང་པ་མེད་མཁན་ལ་ཁང་པ་སྤྲད་ཡ་དང་དེ་གཅིག་པོ་སྐད་ཆ་མ་རེད། དེ་ང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། གཞིས་ཆགས་དེ་ག་དེ་ཚགས་ཚུད་པོ་གནས་པ་ཡིན་ན། ང་ཚོའི་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཕན་གྱི་ཡོད་རེད། གཞིས་ཆགས་ཚགས་ཚུད་པོ་གནས་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་པ་ཚང་མ་ལོག་ཕར་ཚུར་འཐོར་ཕྱིན་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པ་འཐབ་རྩོད་ཀྱི་རྒྱུན་གནས་ཐོབ་ཡ་ལ་ཡ། ཨ་ནི་དོ་ཕོག་ཆེན་པོ་འགྲོ་གི་ཡོད་པའི་སོང་ཙང་འདི་གནད་འགག་ཆེན་པོ་ཅིག་བརྩིས་བྱས། ད་ཁྱེད་རང་ཚོ་ད་ལྟ་ཚོང་པ་ཡིན་པའི་སོང་ཙང་ངས་འདི་ཞུ་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན། ཚོང་པ་ཡིན་པའི་སོང་ཙང་། དཔེར་ན་ང་ཚོ་གཞིས་ཆགས་ནང་ལོགས་ལ་ད་ལྟ་མ་རྩ་གཅིག་ཡོད་བསྡད་པ་འདི་ད་ཁང་པ་མང་པོ་ཞིག་བརྒྱབ་འདུག་བ། ཁྱེད་རང་ཚོ་སྙིང་རྗེ་ད་ལོ་རེ་རེ་དཀའ་ལས་བརྒྱབ་བྱས་ཁྱེད་རང་ཚོས་གཅིག་བསགས་ཀྱི་ཡོད་རེད། ཨ་ནི་སྤུན་ཀྱག་ཕྱི་ལོགས་ཕྱིན་བཞག་པ་ཚོ་དངུལ་གཅིག་བཏང་བྱས་ད་ཁང་པ་མང་པོ་ཞིག་བརྒྱབ། མི་བསྡད་མཁན་ཉུང་ཉུང་ཞིག་བྱས་གཞིས་ཆགས་སོ་སོ་ནང་འདུག་བྱས་ཡོང་དུས་ད་ཁང་པ་དེ་ག་དེ་ཡོད་ཡོད་པ་རེད་འདུག་བ། འདི་ལ་ང་ཚོས་ཀྱི་ད་ལྟ་དེང་སང་Airbnb་ཟེར་ཡ་དང་། ལྷོ་ཕྱོགས་དུ་བ་ཡིན་ན་Homestay་ཟེར་ཡ་དང་དེ་འདྲས་ཀྱི་ཚོང་གི་བསམ་བློ་དེ་འདྲས་ཡོད་ཡོད་པ་རེད་པ། ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་དེ་ཚོ་ལ་ཡང་སློབ་སྦྱོང་སྤྲད། དེབ་སྐྱེལ་བྱེད་སྟངས། ཁྲལ་གྱི་འགྲོ་སྟངས་དེ་ཚོ་བྱས་པ་ཡིན་ན་གཞིས་ཆགས་ནང་ལ་ཁང་པ་ཆེ་ཡ་ཡོད་པ་དེ་ག་དེ་ད་ལོ་གཅིག་ནང་ལོགས་ལ་ཡང་སྤུན་ཀྱག་དེ་ག་དེ་ཕྱི་ལོགས་ནས་ཡོང་ཚང་མ་བྱས་བྱས་ ལོ་གཅིག་ནང་ལོགས་ལ་ཐེངས་མ་གཅིག་གཉིས་ཤིག་གཞིས་ཆགས་འཛོམས་ཐུབ་ཀྱི་ཡོད་རེད། གཞན་པ་མང་ཆེ་བ་ཅིག་འཛོམས་ཐུབ་ཀྱི་ཡོད་མ་རེད་པ། འདི་འཛོམས་ཐུབ་ཀྱི་མེད་དུས་ཙམ་པ། ཨ་ནི་ཁང་པ་བེད་མེད་བྱས་ནས་སྟོང་པ་ལྷག་བསྡད་པ་ལས། ཨ་ནི་ཁང་པ་དེ་གའི་དེ་Airbnb་ནང་བཞིན་བྱས་ནས་ཡང་མིན་ན་ཧོམ་སི་ཊེ་ནང་བཞིན་བྱས་ནས་བཏང་ཐུབ་པ་ཡིན་ན་ཁོས་ཡོང་འབབ་བཟོ་ས་གི་ལམ་ཁ་ཅིག་རེད་པ། ཚོང་གི་ལམ་ཁ་ཅིག་རེད་པ། མཉམ་འབྲེལ་ཚོ་ཡིན་པ་ཡིན་ནའི་ད་ཀྲག་ཀྲག་སེག་ཤན་ཟེར་ཡ་མི་འདུག་ད་དུས་ཚོད་རྫོགས་ཚར་འདུག་ད་ཀྲག་ཀྲག་གླ་མཁན་ཞིག་ད་མི་འདུག་ང་ཚོ་ཡི་སྔས་མ་ཞིང་པ་བྱས་ནས་བསྡད་པ་རེད། རེད་བ། སྔས་མ་ཡིན་ན་ཆར་པ་ཞིག་བརྒྱབ་སོང་ན་ཞིང་ཁ་རྨོ་ཡ་ལ་ཡ་མཉམ་འབྲེལ་གྱི་ཀྲག་ཀྲག་སྒུག་བསྡད་དགོས་པ། ད་དེང་སང་ཡིན་ན་སྒུག་རོགས་བྱེད་ཀྱི་མ་རེད། ད་ཆར་པ་བརྒྱབ་ཚར་སོང་ན་སོ་སོ་ཞིང་ཁ་རྨོ་དགོས་ཀྱི་ཡོད་ན་མཉམ་འབྲེལ་གྱི་ཀྲག་ཀྲག་རག་ན་རག་པ་རེད། མ་རག་ན་ཕྱིའི་མི་གླ་གི་ཡོད་རེད། ཞིང་ཁ་མང་ང་བཏབ་མཁན་སོ་སོ་ཀྲག་ཀྲག་ཉོ་གི་ཡོད་རེད། དེ་བྱུང་ཙམ་པ་མཉམ་འབྲེལ་གྱི་ད་སོ་ནམ་འདེབས་ལས་གཅིག་པུ་སྒང་ལ་ཡང་ང་ཚོ་བསམ་བློ་བཏང་བསྡད་པ་ཡིན་ན་ཡོང་གི་ཡོད་མ་རེད། རྒྱ་ཆེ་ས་ནས་ད་ལྟའི་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ཚོང་འདྲ་བོ་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་བོད་པ་རང་གི་དཔེར་ན་མ་གིའི་སྦེལ་ཀོབ་འདྲ་བོ་ཆ་བཞག་གི་ཡིན་ན་དགོན་སྡེ་ཆེ་ཁག་མང་པོ་ཡོད་རེད། དགོན་པའི་ནང་ལ་ཡང་གྲྭ་པ་སྟོང་ཕྲག་མང་པོ་ཡོད་རེད། བཙུན་མ་སྟོང་ཕྲག་མང་པོ་ཡོད་རེད། གྲྭ་བཙུན་སྟོང་ཕྲག་མང་པོ་ཡོད་རེད། སློབ་གྲྭ་ཡོད་རེད། དེ་ཚོ་ཆེན་ཁ་དེ་ཉི་མ་རྟག་པར་རེ་འབྲས་ཟ་དགོས་ཀྱི་ཡོད་རེད་བ། ད་ལི་བཏུང་དགོས་ཀྱི་ཡོད་རེད་བ། གྲོ་ཞིབ་དགོས་ཀྱི་ཡོད་རེད་བ། དེ་ཚོ་ཆེན་ཁ་གི་ཧོལ་སེལ་ཚོང་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན། ཁྲོམ་ར་ལས་ང་ཚོ་ག་དུས་ཡིན་ནའི་ཁེ་བཟང་ཟེར་དུས་ཙམ་པ་ལ་བརྒྱ་ཆ་50 60 100་དེ་འདྲས་མ་གཏོགས་ཅིག་ལྟ་གི་མི་འདུག་བ། དེ་ཚོའི་ཚོང་ལམ་དུ་བརྒྱབ་པ་ཡིན་ན་ཁེ་བཟང་ཆུང་ཆུང་མ་གཏོགས་མེད་པ་ཡིན་ནའི་མ་རྩ་དེ་ལོ་གཅིག་ནང་ལོགས་ལ་སྐོར་ར་མང་པོ་བརྒྱབ་ནས། ཨ་ནི་ཚོང་ཆེ་ཡ་བརྒྱབ་ཐུབ་ཡ་གི་རེ་བ་འདུག་ཡོད་རེད་བ། དེ་ཡིན་དུས་མཉམ་འབྲེལ་ལྟ་བུའི་གི་སྒྲིག་འཛུགས་ཡིན་ནའི་རེད། ཁྱེད་རང་ཚོ་ཚོང་པ་གང་ཟག་ཚོ་ཡིན་ནའི་རེད། ཚོང་པའི་གི་ཁྱུ་ཡིན་ནའི་རེད། དེ་འདྲའི་མཉམ་དུ་བྱས་བྱས་ཨ་ནི་མི་ནི་མ་གཞིས་ཆགས་ལ་ཡ་དཔེར་ན་ནང་ཆོས་ལྟ་ཡ་གི་འདོད་པ་དེ་འདྲ་ཡོད་མཁན་ཡིན་པ་ཡིན་ན་ད་ང་ཚོ་རི་སོར་དེ་འདྲ་དགོས་ཀྱི་ཡོད་རེད་བ། མ་གིའི་བསྡད་ས་དེ་འདྲ། ཨ་ནི་དེ་ཚོའི་སྒང་ལ་མ་རྩ་བླུག་ཡ་དང་ད་ཚོང་གི་བསམ་བློ་གསར་པ་དེ་འདྲ་ཏོག་ཙམ་བཏང་ཡ་མི་འདུག་བས་ཟེར་ནས། དེ་བྱས་ང་ཚོ་ནང་སྲིད་ལས་ཁུངས་ནས་རེད། དཔལ་འབྱོར་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཡང་གཞིས་ཆགས་སོ་སོ་སོ་ལ་ཡ་ག་འདྲས་ཞིག་བྱེད་དགོས་ཀྱི་འདུག་དེའི་སྒང་ལ་ང་ཚོ་བསམ་བློ་བཏང་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ཆེ་སའི་གི་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཡང་མིན་ན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གི་བསམ་ཚུལ་ག་རེ་ཡོད་པ་དེ་གས་དེ་གཞི་ལ་བཞག་ནས་ཨ་ནི་སོ་སོ་སོའི་གི་ལས་ཀ་དེ་འདི་དང་མཐུན་པ་ཅིག་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་ང་ཚོ་སྤྱི་སྒེར་གཉིས་ཀ་གི་ཕན་ཐོགས་ཡོད་པ། རེད་བ། གཞིས་ཆགས་ཚོའི་གི་རྒྱུན་གནས་ཐུབ་པ། ང་ཚོ་མི་རིགས་ཀྱི་ངོ་བོ་གི་སྲུང་སྐྱོབ་བྱེད་ཐུབ་པ། འཐབ་རྩོད་ཀྱི་རྒྱུན་གནས་ཐུབ་པ། འདུག་བྱས་བྱས་ཨ་ནི་ཕན་ཐོགས་མང་པོ་ཞིག་ཡོང་གི་རེད། དེ་ཡིན་པ་སོང་ཙང་ཁྱེད་རང་ཚོས་ད་རིང་འདིར་འཛོམས་པའི་སྐབས་ལ་ཡ་སྙན་སེང་ཅིག་ཞུས་ན་བསམ་པ་རེད། དེ་ནས་ད་ལྟ་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ས་གནས་འགོ་འཛིན་ཚོ་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད་རྡ་རམ་ས་ལ་ལ། ཨ་ནི་སྐབས་དེ་དུས་ད་ལྟ་ང་ཚོ་ཞིབ་ཚགས་ཤིག་ཨ་ནི་ལས་རིམ་དེ་ཚོ་སྒང་ལ་ཡ་གོ་བསྡུར་བྱེད་ཀྱི་ཡིན། ཁྱེད་རང་ཚོས་འདི་སེམས་ལ་བཞག་པའི་ཐོག་ནས་ཨ་ནི་མ་འོངས་པ་ཡ་ཅིག་ནུས་པ་མཉམ་སྤུངས་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་འདི་དགོངས་པ་བཞེས་རོགས་གནང་ཞེས་ནས་ཞུ་ཡས་གཅིག་འདུག་བྱས་ནས་ཨ་ནི་ཁྱེད་རང་ཚང་མ་ལོ་ད་ས་ཁུལ་མི་འདྲ་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ནས་ཕེབས་བསྡད་ཡོད་རེད། ཨ་ནི་ས་ཁུལ་ཚང་མའི་ནང་ལོགས་ལ་ཡ་གང་ལྟར་ཅིག་འགན་བཞེས་མཁན་ཅིག་ཆགས་བསྡད་ཡོད་རེད་རྣམ་པ་ཚོ། མང་ཆེ་བ་ཅིག་ང་ཚོ་མཚམས་མཚམས་རྙེད་དགོས་ན་འདྲ་གི་ཡོད་པ་གཞིས་ཆགས་ལ་ཅོ་ཏི་རི་འདི་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནང་ལ་ཅོ་ཏི་རི་ཨོ་ཙམ་མང་པོ་ཡོད་རེད། དེ་ནང་ད་རིང་དེ་ཕེབས་བསྡད་མཁན་ཚོ་ནང་གཞིས་ཆགས་སོ་སོ་སོའི་རེད་བ། དེ་ཡིན་དུས་ཨ་ནི་སྤྱི་ཚོགས་ཀྱི་འགན། སྤྱི་ཚོགས་ཁོ་རང་ཡག་པོ་ཆགས་ན་ང་ཚོ་སྒེར་རང་བཞིན་གྱིས་ཡག་པོ་ཆགས་ཀྱི་རེད། སྤྱི་ཚོགས་ཁོ་རང་ཡག་པོ་མེད་ན་ཨ་ནི་ང་ཚོ་སྒེར་འདི་ཚོ་གས་ག་ལེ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 ་འཐོར་འགྲོ་གི་རེད། དེ་ཡིན་ཙམ་པ་ལ་ང་ཚོ་སྤྱི་པ་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་བཀའ་ཤག་ངོས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ཆབ་སྲིད་ཀྱི་ལས་ཀ་ཡིན་ནའི་འདྲ་འདུག་སྤྱི་ཚོགས་བདེ་དོན་གྱི་ལས་ཀ་ཡིན་ནའི་འདྲ་འདུག་འཛིན་སྐྱོང་གི་ལས་ཀ་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་བཞག་པའི་ཐོག་ནས་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད། ཨ་ནི་དེ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་པ་དང་། ལྷ་ཆོས་སྐྱོང་སྲུང་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་ག་དུས་ནས་ཨ་ནི་བཀའ་ཤག་གི་ལས་ཀ་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་སྒྲུབ་ཀྱི་ཡོད་པའི་སོང་ཙང་ཨ་ནི་སྡོང་གྲོགས་ཡོད་བྱས་ནས་བཀའ་གནང་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་མིའི་ངོས་ནས་ད་ང་རང་ཚོ་ངོས་ནས་འདི་ང་སྲིད་སྐྱོང་ཡ་ཁྱེད་རང་ཚོ་གི་འོས་འཕེན་བྱས་ཡ་སྐྱེས་བཞག་པའི་ང་མི་གཅིག་གཅིག་པོ་གི་འཇོན་ཡ་གང་ཡང་ཡོད་མ་རེད་ད། ང་ཚོ་བཀའ་ཤག་གཅིག་པོ་གི་འཇོན་ཡ་ཁག་པོ་རེད། དེ་ཡིན་དུས་ཙམ་པ་ལོ། འཛིན་སྐྱོང་ནང་ཆ་བཞག་གི་ཡིན་པ་ཡིན་ན་སྲིད་སྐྱོང་བཀའ་ཤག་དང་འཛིན་སྐྱོང་གི་ལས་བྱེད་དྲུང་ཆེ་དང་དེ་གའི་ཚང་མ་ལོག་ཧ་རུ་ཧུ་རུ་བྱས་བྱས་ནུས་པ་མཉམ་དུ་བཏོན་ནས་སྤུངས་བྱས་ཨ་ནི་དོན་དག་ཅིག་སྒྲུབ་ཀྱི་ཡོད་རེད། སྤྱི་ཚོགས་བདེ་དོན་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་ཚོས་འགྱུར་བ་གཏང་དགོས་ཡ་ཚོ་ག་ལ་གང་འཚམ་ཅིག་བཏང་བཞག་ཡོད། འགྲོ་ལུགས་འགྲོ་སྟངས་དང་དེ་ཚོའི་ཐོག་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་ལྟ་ང་ཚོ་རོགས་དངུལ་ཕྲན་བུ་ཅིག་རག་བསྡད་ཀྱི་ཡོད་རེད། རོགས་དངུལ་ཕྲན་བུ་ཅིག་རག་བསྡད་ཀྱི་ཡོད་དུས་ཙམ་པ་ད་དེ། གང་གི་ཆེད་དུ་རོགས་དངུལ་སྤྲད་བཞག་པ་དེ་གའི་དེ། དེའི་ཆེད་དུ་བེད་སྤྱོད་ཚད་དང་ལྡན་པ་ཅིག་ཡོང་ཡ། རེད་བ། དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཏག་ཏག་ནང་ལ་ཚར་ཡོད་མེད། རྒྱུ་ཆ་ཏག་ཏག་བེད་སྤྱོད་བཏང་ཡོད་མེད། དེ་ཚོ་ཆ་ག་ལྟ་ཡ་ལ། ཨིན་ཇི་སྐད་ནང་ལ་ཡིན་ན་ང་ཚོ་སར་བིས་ཌེ་ལི་ཝ་རི་ལབ་ཀྱི་རེད་བ། ཞབས་ཞུ་གི་ལས་ཀ་འདི་ཚོ་ང་ཚོ་ཞབས་ཞུ་ཞུ་མཁན་ཡིན་བསམ་བསྡད་མ་གཏོགས་མི་མང་ལ་བཀོད་པ་བཏང་མཁན་ཡིན་ཟེར་ནས་བསྡད་ཀྱི་མེད། འདི་མི་མང་ལ་ཡ་གང་ལྟར་ཞབས་ཞུ་ཡག་ཆེད་དུ་གང་དྲག་དྲག་ཅིག་ད་རྒྱུག་བསྡད་ཀྱི་ཡོད་རེད། ཨ་ནི་ཆབ་སྲིད་སྒང་ལ་ནི་ད་གིན་ཁྱེད་རང་ཚོ་བོད་པ་ཚོ་ད་དོ་སྣང་སྤྲད་ཀྱི་ཡོད་ཀྱི་རེད་བ། ན་བིན་སུད་ཀྱིས་དོ་སྣང་ག་ཅན་ཞིག་སྤྲད་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་ཨ་མི་རི་ཀའི་གི་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་དང་སྲིད་འཛིན་གྱི་མཚན་རྟགས་བསྐྱོན་གྲུབ་པའི་རྗེས་ལ། ང་ཚོ་དགའ་སྤྲོ་བྱེད་འོས་པའི་གི་གནས་སྟངས་གཅིག་རེད། ག་རེ་ཟེར་ན་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གོམ་པ་མདུན་སྤོས་ཆེན་པོ་ཞིག་བརྒྱབ་པ་རེད། ཡིན་ནའི་ད་ལྟ་ང་ཚོ་ལས་ཀ་ཚར་ཡོད་མ་རེད། ལས་ཀ་དཔེ་མང་པོ་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་མི་མང་ནང་ལ་དགའ་སྤྲོ་བྱེད་འོས་པ་ཅིག་རེད་དེ། ང་ཚོ་ལས་ཀ་བྱེད་མཁན་ཚོའི་ངོས་ནས་ད་བསམ་བློ་མང་པོ་ཞེ་པོ་ཅིག་དཀྲུག་དགོས་ཡ་དང་། དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས་རྒྱལ་ཁབ་གཞན་པ་མང་པོ་ཞིག་ནང་ལ་ཡང་སྙོབ་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་སྤྱིའི་ནང་ལ་ཡོད་མཁན་གྱི་གཞོན་སྐྱེས་ཚོ་གིས་དེང་སང་དཔེ་མི་སྲིད་འགན་ཡག་པོ་འཁྱེར་གྱི་འདུག་བོད་པའི་གཞོན་སྐྱེས་ཚོ་དཔེ་འགན་ཡག་པོ་འཁྱེར་གྱི་འདུག་ང་ཚོ་ཕར་ཕྱིན་བྱས་གཞོན་སྐྱེས་ཚོ་ཟུར་དུ་ཐུག་ནས་ཁོ་ཚོ་ལ་སྐུལ་སློང་བཏབ་ཀྱི་ཡོད་པའི་སྐད་ཆ་རེད་དེ། ང་ཚོས་ཕར་སྐུལ་སློང་བཏབ་པ་དང་མཉམ་དུ་ཁོ་ཚོས་ཚུར་ང་ཚོ་སེམས་ཤུགས་འཕར་ཡག་གི་ལས་ཀ་དེ་འདྲ་བྱེད་ཐུབ་ཀྱི་འདུག་བ། གཞོན་སྐྱེས་ཚོས། འདི་ཡང་ང་ཚོ་དགའ་སྤྲོ་བྱེད་འོས་པ་གཅིག་རེད་ཤག་དེ་ཡིན་དུས་དེ་ཚོའི་སྐོར་ཐོག་ལ་བྱེད་བསྡད་ཀྱི་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་དེ་གལ་ཆེ་ཤོས་དེ་ཁྱེད་རང་ཚོ་སུད་ཊར་ཚོང་པའི་གི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་གནས་དགོས་ཀྱི་ཡོད་པ་ནང་བཞིན། འདིའི་སྒང་ལ་ཡར་ཕྱིན་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་གནས་དགོས་ཀྱི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་དེ་ཡག་པོ་ཡོང་ཡག་གི་ཆེད་དུ་ད་ལྟ་ང་ཚོ་ལས་ཀ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ཚོ་ཁྱེད་རང་ཚོ་ཉིན་རེ་ཉིན་རེ་མཐོང་ཡ་ཡོད་མ་རེད། མངོན་གསལ་དོད་པོ་གང་ཡང་ཡོད་མ་རེད། ཡིན་ནའི་འདིའི་སྒང་ལ་ང་ཚོ་དུས་ཚོད་ཀྱི་ཞེ་པོ་བཏང་དགོས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་དང་དེ་ཚོ་འགྲོ་ལུགས་འགྲོ་སྟངས་དང་། ཨ་ནི་གྲངས་ཐོ་ཡག་པོ་ཉར་ཡ། བྱས་ཙང་ཁྱེད་རང་ཚོ་དེ་ལས་ད་ལྟ་གྲངས་ཀ་ཆ་ཚང་བ་ཅིག་ང་ཚོ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡིན་ནའི་ཚོགས་མི་ག་ཚོད་ཡོད་རེད། 3654ཡོད་རེད་ཟེར་ཡ་དེ་ང་ཚོ་ཤེས་ཀྱི་ཡོད་རེད། དེའི་ནང་ལོགས་ནས་བཟའ་ཚང་གཅིག་ནང་མི་གཅིག་ཚོགས་མི་གཉིས་ཡོད་དེ་ག་ཚོད་ཡོད་རེད། དེ་ང་ཚོ་ཏག་ཏག་ཤེས་ཀྱི་ཡོད་མ་རེད། རེད་བ། ད་དེ་ཚོ་ཡང་ཤེས་ནས་ང་ཚོ་གནོད་སྐྱེལ་ཡ་གི་ལས་ཀ་བྱེད་མཁན་ཡིན་ལབ་དགོས་མ་རེད་ད། ཤེས་པ་ཡིན་ན་གཞུག་མ་ང་ཚོ་དཔེར་ན་རོགས་ཅིག་བྱེད་དགོས་ཀྱི་ཡོད་ན་ག་འདྲས་བྱེད་དགོས་ཀྱི་འདུག་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡང་ཏན་ཏན་ཕན་ཐོགས་ཡོང་གི་རེད་བ། བྱས་ཙང་གྲངས་ཐོ། སྒྲིག་འཛུགས་ཀྱི་སྒྲོམ་གཞི། ཨ་ནི་ལམ་ལུགས་ཚད་ལྡན་བཟོ་ཡ་དེ་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས། གང་ལྟར་ངའི་རྗེས་ལ་ཡང་སྲིད་སྐྱོང་གསར་པ་སུ་ལ་ཕེབས་ཀྱི་ཡོད་པ་ཡིན་ནའི། དེ་གི་ད་ལྟ་ང་ཚོའི་གི་དུས་ཚོད་བཏང་པ་ནང་བཞིན། འཛིན་སྐྱོང་སྒང་ལ་དུས་ཚོད་བཏང་པ་ནང་བཞིན་བཏང་མ་ཡག་གི་ལམ་ཁ་ཅིག་སྒང་ལ་ང་ཚོ་འབད་བརྩོན་བྱས་ནས་འགྲོ་བསྡད་ཡོད་ཞེས་ནས་འདུག་བཞིན་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ད་ང་ཚོ་ག་དུས་ནས་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་གལ་ཆེ་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པར་ཤོག་ཞེས་ནས་སྨོན་ལམ་བཏབ་ཀྱི་ཡོད་རེད། ཡིན་ནའི་སྨོན་ལམ་གཅིག་པོ་ཕན་གྱི་མ་རེད་ད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་འགྲུབ་དགོས་ཀྱི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་དང་པོ་རྟོགས་པ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་ཡིན་པ་དེ་རྟོགས་པའི་ཐོག་ནས། ཨ་ནི་འདི་ཡང་ཅིག་ལས་དོན་གྱི་ཐོག་ལ་ཡང་འཇུག་ཐུབ་ཡ་ཅིག་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་ཀྱི་རེད། དེ་མ་གཏོགས་ཅིག་གིས་ཨ་ནི་སྨོན་ལམ་གཅིག་པོ་བཏབ་བྱས་བསམ་བློ་བཏང་ཡ་དེ་སོ་སོ་སྒེར་གྱི་ཁེ་ཕན་གཅིག་པོ་ཅིག་བསམ་བློ་བཏང་། སྤྱི་པའི་བསམ་བློ་དེ་ཕར་ཞིག་བཞག་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་མདོག་མདོག་བྱས། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་རྒྱུ་ནས་སོ་སོ་གི་འདོད་པ་ཡོད་རྒྱུ་བྱས་པ་ཡིན་ན་བཀའ་སློབ་ཡིན་པ་ནང་བཞིན། འདོད་པ་མེད་པ་ཡིན་ན་བཀའ་སློབ་མིན་པའི་བཟོ་འདྲ་བྱས་བྱས་འདུག་བྱས་པ་ཡིན་ན་ཏག་ཏག་བསྡད་ཡ་ཁོ་རང་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། ལས་རྒྱུ་འབྲས་ལ་ཁས་ལེན་དགོས་རེད། ཚོང་རྒྱག་དགོས་རེད། ཁེ་བཟང་ཟ་དགོས་རེད་དེ། ཡང་ཕར་ཕྱོགས་དེ་སྒོ་རྡུང་དྲགས་ན་ཡང་ཞེན་པ་ལོག་རྗེས་གཞུང་དབང་ཚུར་ཡང་བསྐྱར་ཉོ་ག་ཡོང་གི་མ་རེད་བ། དེ་ཚོའི་ཡང་གཟབ་གཟབ་བྱས་ནས་བསམ་བློ་བཏང་དགོས་ཡ་རེད། ཨ་ནི་རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ང་ཚོ་ལ། རེད་བ། ཨ་ནི་ད་ལྟ་དེ་2012 13རེད། 2018རེད། ད་ད་ལྟ་2024ལ་ཡ་ཁ་སང་ཉེ་ཆར་ཁོང་ཚོས་ཡར་ཞུས་ནས་ནང་སྲིད་དྲུང་ཆེ་བརྒྱུད་ནས། ཕྱི་དྲིལ་དྲུང་ཆེ་དང་ལྡི་ལི་དོན་གཅོད་ཀྱི། ལྡི་ལི་དོན་གཅོད་དང་དྲུང་ཆེ་གཉིས་ཁ་སང་རྒྱ་གར་ནང་སྲིད་ལས་ཁུངས་ཕྱིན་བྱས། ད་ལྟ་ས་ཁུལ་ཚང་མ་ལོག་ལ། མངའ་སྡེ་ཚང་མ་ལོག་གི་ཆིབ་སེ་ཀེ་ཊ་རི་ཚང་མ་ལོག་ལ་ཡ། ཨ་ནི་2014གི་སྲིད་བྱུས་དང་འབྲེལ་ནས། ཨ་ནི་སུད་ཚོང་གི་ས་ཁུལ་ཁྲོམ་རྒྱག་ས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། དེ་ལ་ཡ་ཕན་ཡག་གི་ཆེད་དུ་ཡི་གེ་གསར་པ་ཅིག་ཞུས་བཞག་ཡོད་རེད། ཨ་ནི་དེ་ཚོ་བྱེད་ཁ་དེ་དབུས་ནས་བྱེད་དགོས་ཡ་དེ་བྱེད་བསྡད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ངོས་ནས་ཨ་ནི་ཧུར་ཐག་པ་ཐག་བྱེད། ར། ང་ཚོ་བོད་པའི་མིང་ཁྱེར་བྱས་ཞབས་འདྲེན་མ་ཞུ་བ་བྱས། ཉེ་ཆར་དེ་བ་ལ་དྭགས་དེ་བ་ལ་ཡ་གསེར་ཀི་ལོ་108དེ་ནས་འཇུས་སོང་ཨ། ཁོ་ག་དུས་ཡིན་ནའི་ཕྱུག་པོ་ཆགས་ཡག་གི་ད་འདོད་པ་ཚང་མ་ལ་ཡོད་རྒྱུ་རེད། ཡིན་ནའི་ཕྱུག་པོ་ཆགས་ཡག་གི་ལམ་ཁ་དེ་བསྟན་ས་དེ་ནོར་བ་ཡིན་ན། ཕྱུག་པོ་ཆགས་ཡག་གི་ལམ་ཁ་ཚང་མ་བཙོན་ཁང་ལ་འགྲོ་ཡག་གི་ལམ་ཁ་དེ་སླེབས་འགྲོ་གི་འདུག་ཨ། དེ་ཚོ་བསམ་བློ་བཏང་བ་ཡིན་ན། སོ་སོ་སོས་སྡུག་དཀའ་ལས་བརྒྱབ་བྱས་ཚུར་ཡོང་འབབ་ཅིག་བྱུང་བ་ཡིན་ན། དེ་མར་བེད་སྤྱོད་བཏང་པའི་སྐབས་ལ་བྲོ་བ་ཆེ་ཡག་འདྲ་བོ་ཡོད་རེད། མིའི་རྩ་ནས་རིན་མེད། ཨ་ནི་ཁྲིམས་མི་ཁེ་གང་བྱུང་མང་བྱུང་བྱས་ནས་བསགས་བཞག་པའི་དངུལ་དེ་ལ་རིན་ཐང་གང་ཞེ་དྲག་ཡོད་མ་རེད། དེ་ཡིན་དུས་འདི་ཚོ་ཤེས་པ་བྱས་རྗེས་ཨ་ནི་ང་ཚོའི་བོད་པའི་གི་མིང་མ་བརྗེད་ཡ། སོ་སོའི་སྒེར་གྱི་མི་ཚེ་འཕྲོ་བརླག་མ་བཏང་ཡ་དེ་ཚོའི་སྒང་ལ་ཨ་ནི་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད། མི་ཚང་མས་ཀྱི་ཆེ་མཐོང་བཅས་སྤྲད་བསྡད་ཀྱི་ཡོད་རེད། ཨ་ནི་ཆེ་མཐོང་སྤྲད་པ་ནང་བཞིན་བྱས་ནས་ང་ཚོས་ཀྱི་འགན་དེ་འཁྱེར་ཐུབ་ན་ཨ་ནི་ཚང་མ་ལོག་ལ་ཡག་པོ་ཡོད་རེད་ཞུས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། གྲོས་གཞི་ནང་ལོགས་ལ་ཡ། ད་ལོ་རྗེས་མ་གི་སྤྱི་ཟླ་7པའི་ཚེས་6ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་གྱི་དགུང་ལོ་90ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ང་ཚོ་རྒྱལ་སྤྱིའི་ཁྱོན་ནས་ཡ་ལས་འགུལ་སྤེལ་ཡ་རེད། རྒྱལ་བ་རིན་པོ་ཆེ་གིས་ད་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་བཀའ་སློབ་གནང་བསྡད་ཡ་དེ་ཚོའི་ཐོག་ནས། འཛམ་བུ་གླིང་ནང་ལོགས་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་དོན་དང་འབྲེལ་བའི་ཐོག་ནས་ཨ་ནི་Year of Compassion ཟེར་ནས་ཨ་ནི་ལོ་གཅིག་གང་ཚང་གཅིག་འཛམ་བུ་གླིང་ག་བ་གང་སར་སྲུང་བརྩི་ཞུ་ཡ་རེད། ཨ་ནི་ཁྱེད་རང་ཚོ་ཡང་སུད་ཊར་ཚོང་པའི་ངོས་ནས་ཨ་ནི་འདི་ག་འདྲས་ངོ་བོ་ག་འདྲས་ཅིག་གནང་གི་ཡོད་པ་ཡིན་ནའི་རྒྱ་ཆེ་ས་ནས་གནང་གི་ཡོད་ན་རེད། ས་གནས་སོ་སོ་སོ་ལ་གནང་གི་ཡོད་པ་ཡིན་ནའི་རེད། ག་འདྲས་སེ་གནང་གི་ཡོད་པ་ཡིན་ནའི་ཨ་ནི་དེའི་མཉམ་ཞུགས་བྱེད་ཡག་གི་ཆེད་དུ་ད་རིང་དེ་གོ་བསྡུར་གནང་ཡ་རེད་ཤག་ཨ་ནི་གོ་བསྡུར་གནང་པའི་གི་གྲུབ་འབྲས་ག་རེ་ཐོན་གི་ཡོད་པ་ཡིན་ནའི་ཨ་ནི་དབུས་རྡ་རམ་ས་ལ་ལ་ཡང་གོ་སྒྲིག་ཚོགས་ཆུང་ལ་ཡང་འབྲེལ་བ་ཞུ་ཐུབ་པ་འདྲ་བོ་བྱུང་བ་ཡིན་ན། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་འབྲེལ་བ་ཡོད་པ། ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་ཡང་དྲག་སྤྱོད་དང་གདུག་རྩུབ། དམག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ད་འཚེ་བ་མེད་པའི་གི་བྱམས་སྙིང་རྗེ་ཟེར་ཡ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་དང་ཨ་ནི་རན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཁྱེད་རང་ཚོས་འདིའི་སྐོར་ལ་གོ་བསྡུར་ལྷུག་པོ་ཅིག་གནང་བྱས། ཨ་ནི་ཡ་གོ་སྒྲིག་ཚོགས་ཆུང་དེ་ཡང་གསུང་རོགས་གནང་ཞེས་ཞུ་ཡ་ཡིན། ད་འདི་སྒང་ཐེ་བ་ཞུ་མ་བ་བྱས། ཨ་ནི་ཡང་བསྐྱར་ད་ང་ཚོའི་དུས་ཡུན་འདི་ནང་ལ་མཇལ་མི་མཇལ་གང་ཧ་མ་གོ། གང་ལྟར་དེ་ལས་ཁྱེད་རང་ཚོ་ཚོགས་པ་བཙུགས་ཀྱི་ཡོད་པ་འདི་དང་ས་ཆ་ཉོ་ཡས་འདི་ས་ཆ་ཉོ་ཡས་ལ་བྲེལ་བ་བྱེད་དགོས་མ་རེད། བརྟན་པོ་བྱེད། དངུལ་ཚང་མ་སྤྲད་ཚར་བའི་རྗེས་ལ་གཞུང་བ་ཡང་འདི་ཁྲིམས་འགལ་རེད་ཤག་གཅིག་བྱས་ཤག་གཉིས་བྱས་ཤག་ལབ་པ་ཡིན་ན་ཨ་ནི་དཔེ་ཆ་སྲིན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་དངུལ་ཚང་མ་མ་སྤྲད་སྔོན་ནས་དང་པོ་ཁྲིམས་དང་སྒྲིག་གཞི་དང་དེ་ཚོ་མཐུན་གྱི་འདུག་མི་འདུག་ཅིག་བལྟས། ཨ་ནི་ཚོགས་པ་ལ་ཡང་དངུལ་ཅིག་ཡོང་ཚར་དུས་ཨ་ནི་ཡང་འཚང་ཁ་རྒྱག་མཁན་མང་པོ་ཡོད་རེད། རེད་བ། འཚང་ཁ་རྒྱག་མཁན་མང་པོ་ཡོད་རེད། དེ་ནས་ཡིན་ཙམ་པ་འདི་འདྲའི་རྙོག་དྲ་མ་ཡོང་ཡག་གི་ཆེད་དུ་ཁྲིམས་དང་སྒྲིག་གཞི་ཡག་པོ་ཅིག་བཟོས། རེད་བ། སྒྲིག་འཛུགས་གཞན་པ་ཚང་མ་ལོག་ལ་ང་ཚོ་ཁྲིམས་དང་སྒྲིག་གཞི་ཡག་པོ་བཟོ་གི་ཡོད། དེ་ལ་ཁྲིམས་དང་སྒྲིག་གཞི་ཡག་པོ་བཟོས། ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གིས་མར་སྟངས་འཛིན་བྱས་པ་ཡིན་ན་ཨ་ནི་རྙོག་དྲ་བཤད་ཅེས་ཡོད་མ་རེད། རེད་བ། འོ་འདུག་སེ་གནང་རོགས་གནང་ཞུ་བས། ཐུགས་རྗེ་ཆེ།